དཀའ་ངལ་ཚོ་བསྐྱར་བཤད་ཀྱི་ཡོད། སྒྲ་བཀག་བཞག་འདུག་ཡི་ག་མུ་ཅི་བཞག་འདུག་འོ་ལགས་སེ། དགེ་བཤེས་ལགས་གཙོས་པའི་ཆོས་གྲོགས་ཚང་མ་དགོང་དྲོ་བདེ་ལེགས། ཞི་བ་ནི་གི་ཧ་ལས་ལ་གོ་བ་ལེན་གི་མི་འདུག་ཚང་མ་བློ་བ་ལ་ཡིན་ན་རོབ་ཙམ་རོབ་ཙམ་ང་རང་ཏིས་ཅིག་གོ་བ་ལེན་རྒྱུ་དེ་ཕར་ཞུ་ཆོག་ཡོད་ཅིག་གལ་སྲིད་ནོར་ན་དགོངས་འགལ་མེད་པ་ཞུ། ད་དེ་རིང་བསྐྱར་བཤད་དེ་ལེའུ་དྲུག་པ་བཟོད་པ་བསྟན་པ་ལ་ཟེར་རེད་དོ། གསུམ་པ། ཕར་ཕྱིན་དྲུག་ལ། ཕར་ཕྱིན་དྲུག་ལྷག་མ་བཞི་པ་ལ། སློབ་ཚུལ་ལ་བཞི་ཡོད་ཟེར་དུས་ཙམ་པ། ད་དེ་ད་ལྟ་བཟོད་དེ་ག་ཟེར་ད་ལྟ་སྤྱོད་འཇུག་གི་དེབ་དེ་ནང་ནས་ཨ་ནི། ཕར་ཕྱིན་དྲུག་ཡོད་རེད་ཟེར་ན་བཟོད་པ་དང་ཚུལ་ཁྲིམས་དེ་གྱད་བརྩིས་ནས་ཕར་ཕྱིན་དྲུག་ཡོད་རེད། དེ་ནང་ནས་གཉིས་འགྲོ་ཚར་རེད། ད་བཞི་ལྷག་མ་བཞི་དེ་ནང་ནས་མ་བཟོད་པ་གི་ད་ག་འདྲ་ཁོང་ཁྲོ་གི་བཟོད་པ་ལས་ནི་ཁོང་ཁྲོ་ལས་ད་ཁ་གཏད་བཟོད་པ་ག་འདྲ་བྱེད་དགོས་མིན་དེ་གསུངས་འདུག་ཨ། ད་དེ་གསུངས་དུས་ཙམ་པ་ཨ་ནི་བཟོད་པ་ལ་སློབ་ཚུལ་དང་། བརྩོན་འགྲུས་ལ་སློབ་ཚུལ་དང་། ཨ་ནི་ཐུན་མོང་དང་ཐུན་མོང་མ་ཡིན་པའི་གི་ཞི་གནས་ཀྱིས་བསྟན་པའི་བསམ་གཏན་ལ་སློབ་ཚུལ་ཟེར། ཨ་ནི་ལྷག་མཐོང་གི་ལྷག་པའི་ལྷག་མཐོང་གི་ངོ་བོ་ཤེས་རབ་ལ་སློབ་ཚུལ་ཟེར། ད་དེ་ཐུན་མོང་དང་ཐུན་མོང་མ་ཡིན་པ་ཟེར་ཡ་དེ་ཐུན་མོང་དེ་ཐུན་མོང་བ་དེ། ད་ང་ཚོ་ནང་པའི་ཆོས་གཅིག་པུ་མིན་པ་བྱས། ནི་མི་ཁ་ཤས་ད་སྲོག་དང་སེམས་དང་བདེ་བ། ད་ཕྱི་ལོགས་པ་དེ་འདྲ་གི་ནི་ཐུན་མོང་མ་ཡིན་པ་དེ་སྒོམ་རྒྱག་དགོས་ར། ལུས་སྐྱིད་པ་སེམས་བདེ་བ་ལུས་སྐྱིད་པ་དེ་ཞི་གནས་དེ་རེད་ཟེར། ནི་ཐུན་མོང་མ་ཡིན་པ་ཟེར་མཁན་དེ་ད་ང་རང་ཚོ་གི་ནང་པའི་གི་ཆོས་ད་ཐར་པ་དང་ཐམས་ཅད་མཁྱེན་པ་གི་ཐོབ་པའི་ཆེད་དུ་ནི་སྐྱབས་འགྲོ་དང་ལས་འབྲས་ལ་ནི་གསུངས་ནས་དེ་ལབ་དགོས་རེད། ཨ་ནི་ལྷག་མཐོང་ལྷག་པར་མཐོང་བའི་གི་ཨ་ནི་ངོ་བོ་ཤེས་རབ་མཚུངས་ཟེར་དེ་དུས་ག་ལབ་དགོས་ཟེར་ན། ད་ང་ཚོ་ནང་པའི་གི་ཨ་ནི་ཐུན་མོང་མ་ཡིན་པ་དེ་སྒོམ་བྱེད་དུས་ཙམ་པ་ཨ་ནི་བསམ་གཏན་བྱས། ད་དེ་ག་ལས་ཨ་ནི་སྟོང་ཉིད་རྟོགས་པའི་གི་ཤེས་རབ་བྱས། ཨ་ནི་སོ་སོ་གི་བདག་མ་ཡིན་པ། ཨ་ནི་ད་དེ་འདྲའི་གི་ལྷག་པར་ད་སྒོམ་བྱེད་དུས་ཙམ་པ་དེ་སངས་རྒྱས་དང་མ་ད་དེ་ཨ་ནི་ནང་པའི་གི་ཆོས་ནང་ནས་ད་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡ་ཆེད་དུ་སངས་རྒྱས་ཀྱི་ས་ལ་སླེབས་ཡ་ཆེད་དུ་ཨ་ནི་སྒོམ་དེ་རྒྱག་དགོས་རེད། དེ་བྱས་ནས་སྒོམ་དེ་རྒྱག་དུས་ཨ་ནི་ལྷག་པར་མཐོང་བའི་གི་ད་དམིགས་བསལ་གི་ཨ་ནི་གཅིག་ད་སྟོང་ཉིད་དང་དེ་ཤེས་རབ་རྟོགས་པའི་དེ་གཅིག་སྒོམ་དུས་ཀྱི་དམིགས་བསལ་གྱི་གཅིག་མཐོང་ཡ་ཡོད་རེད་ཟེར་ནས་གསུངས་ས། ད་དང་པོ་ཨ་ནི་ད་དང་པོ་བཟོད་པ་ལ་སློབ་ཚུལ་ལ་གཉིས་ཡོད་རེད། གཞུང་བཤད་པ་དང་ལེའུ་མཚན་ནོ་ཟེར་ཏེ། ད་བཟོད་པ་གི་བཤད་ཡ་དེ་གཞུང་བཤད་པ་ཟེར། ད་བཟོད་པ་གི་ད་གཞུང་དེ་ནས་མ་ལས་ཡ་བྱས་ནས་མཚན་ནོ་ཟེར་ད་འགྲོ་སྟངས་འདྲ་བོ་ཅིག་པ་བཤད་ཀྱི་ཡིན་ཟེར། དང་པོ་ལེའུ་གཞུང་བཤད་པ་ལ་གཉིས་ཡོད། ནི་གཉེན་པོ་སྒྲུབ་པ་དང་དེ་བས་གེགས་སྤོང་བ་ལ་བཟོད་པ་བསྒོམ་པའི་ཧུར་བྱ་བ་དང་ཟེར་ཏེ། ད་བཟོད་པ་ག་འདྲ་སྒོམ། ད་ཁོང་ཁྲོ་ལངས་ན་དེ་ལ་བཟོད་པ་ག་འདྲ་སྒོམ་གི་རེད་བསམ་ནས། ཨ་ནི་དེ་ལ་གཉེན་པོ་སྟོན་དགོས་རེད་བ། དེ་སྟོན་དུས་ཨ་ནི་དེ་ལ་གེགས་བྱེད་པ་ཟེར་གི་ཙམ་པ་བར་ཆད་སྒྲུབ་མཁན་ཅིག་བར་ཆད་བྱེད་མཁན་ཅིག་ཡོད་རེད། ད་ཁྱོད་ག་རེ་བྱས་ན་བར་ཆད་བྱེད་ཀྱི་འདུག་བ། བར་ཆད་བྱེད་མཁན་ཅིག་ལ་ཡོད་དུས་ཙམ་པ་ཨ་ནི་དེ་ལ་ཡ་ཨ་ནི་བཟོད་པ་ག་འདྲ་སེ་སྒོམ་དགོས་རེད། ཨ་ནི་དཔེ་ཧུར་བརྩོན་བྱས་ནས་ཨ་ནི་དཔེ་བཟོད་པ་སྒོམ་དགོས་རེད། ཨ་ནི་བཟོད་པ་སྒོམ་པ་ཨ་ནི་བཟོད་པའི་གི་བཟོད་པས་སྒྲུབ་པའི་ཐབས་གཉིས་ཐབས་ཡིད་ལ་བྱའོ་ཟེར། ད་བཟོད་པ་གི་སྒོམ་པའི་གི་ཐབས་དེ་ཐབས་ཤེས་ག་འདྲ་སོ་སོ་གི་སེམས་ནང་ནས་བྱེད་དགོས་རེད་བལྟ་དགོས་རེད། དང་པོ་ནི་གཉེན་པོ་སྒྲུབ་པ་དང་། དེ་ནི་གེགས་སྤོང་། དེ་བས་གེགས་སྤོང་བ་ལ་བཟོད་པ་སྒོམ་པ་ལ་ཧུར་བརྩོན་བྱ། ད་གིན་ནས་ཞུས་ཚར་ཡིན་པ། དེ་ལ་གཉིས་ཡོད་རེད། ཁོང་ཁྲོ་ཉེས་དམིགས་དང་བཟོད་པའི་གི་ཕན་ཡོན་བསམ་པའོ་ཟེར། ད་ཁོང་ཁྲོ་གི་ཉེས་དམིགས་ག་ཚད་ཡོད་མེད་ད། ཁོང་ཁྲོ་གི་ཉེས་དམིགས་ཟེར་མཁན་དེ་ཨ་ནི་ག་རེ་ཟེར་ན་ཁོང་ཁྲོ་གི་གནོད་པ་ག་འདྲ་སྐྱེལ་གི་ཡོད་མེད། ཨ་ནི་བཟོད་པའི་གི་ཕན་ཡོན་གི་ཨ་ནི་ཁོང་ཁྲོ་ལ་ཁ་གཏད་བཅག་ནས་ཨ་ནི་ཁོ་གཉིས་ནི་ཁ་གཏད་ད་ཡོད་ན་མེད་ན་ཅིག་རེད་དོ། ཨ་ནི་ ཁོང་ཁྲོ་གི་ཁ་གཏད་དེ་ད་བཟོད་པ་ལས་ལྷག་ཙམ་མི་འདུག་ཟེར་ན། དང་པོ་འོ་ན་ཁོང་ཁྲོ་གི་ཉེས་དམིགས་ལ་གསུམ་ཡོད། མཐོང་བའི་གི་ཉེས་དམིགས་དང་མ་མཐོང་བའི་ཉེས་དམིགས། ཉེས་དམིགས་གཉིས་བསྡུས་ཏེ་བསྟན་པའོ་ཟེར་ཏེ། ད་ཁོང་ཁྲོ་གི་ཉེས་དམིགས་དེ་ང་ཚོ་གི་ད་ལྟ་མཐོང་ས་དེ་དང་ཨ་ནི་མ་མཐོང་བའི་གི་ཉེས་དམིགས་གཉིས་དེ་མཉམ་དུ་བསྡོམས་ན་གསུམ་ཡོད་རེད་ཟེར། དང་པོ་ད་དང་པོ་དེ་ནི་མ་མཐོང་བའི་གི་ཉེས་དམིགས་བཤད་ཀྱི་ཡིན། མ་མཐོང་བའི་ཉེས་དམིགས་ལ་གཉིས་ཡོད། ཁོང་ཁྲོ་གི་དགེ་རྩ་འཇོམས་ཀྱི་རེད་ལབ་འདུག་ཁོང་ཁྲོ་དང་ཁོང་ཁྲོ་གི་དགེ་རྩ་འཇོམས་ལ། ཁྲོ་བ་དེ་བཟོད་པའི་གི་སྐྱོན་ཡོད་ཤེས་ནས་བཟོད་པ་བསྒོམ་པ་ལ་འབད་པར་བྱའོ། ད་ཁོང་ཁྲོ་གི་དགེ་རྩ་ག་འདྲས་འཇོམས་ཀྱི་རེད་ཟེར་ན། བཟོད་པ་ཁོ་རང་གི་ད་ཁོང་ཁྲོ་དེ་གི་སྐྱོན་ག་འདྲས་ཡིན་པའི་ཤེས་ནས་ནི་སོ་སོ་གི་དེ་ལ་བཟོད་པ་བསྒོམས་ནས་ནི་འབད་བརྩོན་བྱེད་ཀྱི་རེད། ནི་དེ་ལ་ནི་ཁོང་ཁྲོ་གི་དགེ་རྩ་ག་འདྲས་འཇོམས་ཀྱི་ཡོད་མེད་གསུངས་ས། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་དེ་བཞིན་ཆོས་རྣམས་སོགས། ཆོས་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཟེར་དུས་ཙམ་པ་ད། བསྐལ་པ་སྟོང་དུ་བསགས་པའི་ཟེར་མཁན་དེ་ད་ཡང་སོ་སོ་གི་ང་རང་ཚོའི་ནང་ལས་ཆོས་དེ་མ་ལོག་ན་མིག་གིས་མ་མཐོང་བའི་གི་ག་རེ་དགེ་རྩ་འབྱུང་བའི་ཚུལ་ཧ་གོ་གི་མི་འདུག་དེ་ངོ་མ་འདི་བསམ་ན་ཁོ་རང་གོ་གི་ཡོད་མ་རེད། ད་ཁོང་ཁྲོ་གི་དགེ་རྩ་ག་འདྲས་སེ་དཔེ་མི་སྲིད་ག་འདྲས་ཟེར་ན་གཙང་མ་ཅིག་འབྱུང་གི་རེད་ཟེར་ན། དོན་དག་དེ་ག་རེ་ཟེར་ན་ནི་དགེ་བའི་གི་ཆོས་རྣམས་སྐྱེ་བ་དང་། ད་དགེ་བའི་ཆོས་སྐྱེ་ཟེར་ན་ད་ཆོས་ཀྱི་ནི་ད་ད་སོ་སོ་གི་བསམ་མནོ་ཡག་པོ་བཏང་ནས་དགེ་བའི་ཆོས་དེ་དེ་ལ་ནི་བསམ་མནོ་བཏང་སྐྱེ་བའི་གི་ནི་དེ་ལ་གནས་པའི་གི་གེགས་བྱེད་པ་ཟེར། ད་དགེ་བའི་གི་ཆོས་ཟེར་ནས་སྐྱེ། ད་གཅིག་གི་གཅིག་ནས་བརྒྱུད་ནས་སྐྱེ། དེ་ལ་གནས་པའི་ཟེར་དུས་ད་དེ་ལ་མུ་མཐུད་ནས་ཕར་ཡག་པོ་འགྲོ་བའི་དེ་གེགས་བྱེད་པ་དེ་མཐར་ཐུག་པ་དེ་ཁོང་ཁྲོ་ཡིན་པས་དེ་ཉེས་དམིགས་བསམ་ནས་དེ་བསྒོམ་པ་ལ་བརྩོན་པར་བྱ་སྟེ། བསྐལ་པ་བརྒྱ་དང་སྟོང་དུ་བསགས་པའི་གི་སྦྱིན་པ་ལས། ད་བསྐལ་པ་བརྒྱ་དང་སྟོང་བསགས་པའི་གི་སྦྱིན་པ་ལས་བྱུང་བའི་དགེ་བ་དང་། དེ་བཞིན་ཆོས་ལ་སོགས་པའི་དཀོན་མཆོག་གསུམ་མཆོད་པ་དང་། བསྒོམ་པ་དང་ཚུལ་ཁྲིམས་ལས་བྱུང་བའི་ལེགས་སྤྱོད་གང་ཡིན་པ་དེ་ཀྱང་བྱང་ཆུབ་སེམས་དཔའི་དམིགས་པའི་ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་པ་དེ་དེ་དོ་ཟེར། ད་ཁོང་ཁྲོ་དགེ་རྩ་ག་འདྲ་ཟེར་ནས་འཇོམས་ཀྱི་རེད་ཟེར། ཁོང་ཁྲོ་དེ་ཟ་ན་གཅིག་ཟ་ན་དགེ་རྩ་ག་འདྲ་ཟེར་འཇོམས་ཀྱི་རེད་ཟེར་ན། ད་གང་ཟག་གཅིག་ལ་ཐུག་གི་ཡོད་རེད། ཁོང་ཚོ་ཁོང་ཁྲོ་ཟ་ས་གང་ཟག་གཅིག་དཔེ་ཆ་བཞག་ན་མི་10་ཙམ་ཅིག་གིས་ཅིག་རུག་རུག་འདྲ་བྱས་ཡག་པོ་ཅིག་བསྡད་འདུག་ན། ཨ་ནི་ང་འདྲ་ཅིག་གིས་མི་10་ཆ་ལ་ཁོང་ཁྲོ་ཟ། མི་གཅིག་ལ་ཁོང་ཁྲོ་ཟ་གི་རེད། ཁོང་ཁྲོ་ཟ་ནས་ཨ་ནི་ཁོང་ཁྲོ་ཟ་ས་དེ་མི་སྤྱིར་བཏང་གི་མི་དང་ཁྱི་ཡིན་ན་གི་དགེ་རྩ་ཚང་མ་དང་འབྱུང་མ་དང་ཁོང་ཁྲོ་སྡིག་པ་དེ་ཡོད་རེད། ཡིན་ནའི་བྱང་ཆུབ་སེམས་དཔའ་གཅིག་ལ་ཁེལ་བས་ན་ད་ངེད་ཀྱི་ཁོང་ཁྲོ་དེ་ག་རེ་ཟེར། ཁོང་ཁྲོ་ཟ་རྒྱུ་དེ་གི་ངེད་ཀྱི་དགེ་རྩ་ད་བསྐལ་པ་སྟོང་ཕྲག་ནས་སྟོང་ཕྲག་ནི་སྦྱིན་པ་ཚུལ་ཁྲིམས་ནི་བཟོད་པ་བརྩོན་འགྲུས་ག་རེ་མི་དགོས་ག་རེ་600་དུ་བྱས་ནས་ནི་དཀོན་མཆོག་གསུམ་ནི་མཆོད་པ་ཕུལ་ཡ་དང་མ་སྤྲང་པོ་ལ་སྦྱིན་པ་བཏང་ཡ་དང་གང་བྱས་པ་དེ་ནི་ཆོས་ད་ཆོས་བཤད་ཉིན་ན་ཆོས་བཤད་པ་དང་དེ་ད་ཕྱག་ཕུལ་ཉིན་ན་རེ་དགེ་རྩ་ཡོངས་རྫོགས་ཚང་མ་ནི་འཇོམས་འགྲོ་གི་རེད། གང་ཟེར་ན་དེ་བྱང་ཆུབ་སེམས་དཔའ་གཅིག་ལ་ཁེལ་བས་ན་ནི་དགེ་རྩ་དེ་འཇོམས་འགྲོ་གི་རེད། ད་དེ་ནི་ང་ཚང་མ་ཀློག་ཐུབ་ས་མ་རེད་ཤག་ནི་ཁོང་ཁྲོ་གི་ད་ཁོང་ཁྲོ་སྡོམ་པ་སྐྱེས་པ་ཞེས་པ་ནི་ད་དེ་བཞིན་དུ་དབུ་མ་འཇུག་པ་གི་བཤད་འདུག་ཨ་ནི་ཁོང་ཁྲོ་གི་ཁོང་དབུ་མ་འཇུག་པ་བཤད་འདུག་ཨ་ནི་གནས་ལེན་པ་ད་སྐུ་ཞབས་ལགས་དང་ཨ་ནེ་ལགས་བཞུགས་ས་གི་གནས་ལེན་དུ་ན་ཨ་ནི་ཁོང་ཁྲོ་གི་ཁོང་ཁྲོ་སྡོམ་པ་སྐྱེས་པ་ཞེས་པ་ཡིན་ཟེར། ད་ཨ་ནེ་དང་ད་ལྟ་གནས་ལེན་ད་ཨ་ནེ་དང་གྲྭ་པ་བཞུགས་ས་གནས་ལེན་ཆུང་ཆུང་དེ་ན་ནི་ཨ་ནི་དབུ་མ་འཇུག་པ་གི་ལབ་ཀྱི་འདུག་ཨ་ནི་ཁོང་ཁྲོ་གི་ཨ་ནི་པའི་སྡོམ་པ་ཚང་མ་འཇོམས་འགྲོ་གི་རེད་ལབ་ཀྱི་འདུག་སྡོམ་པ་མེད་པ་ཆགས་ཀྱི་ལབ་འདུག་དེ་ཁོང་ཁྲོ་ད་ག་ཙིག་གི་སྡོམ་པ་མེད་པ་ཆགས་ཀྱི་ཡོད་མ་རེད་ཟེར། ཁོང་ཁྲོ་སྟོབས་ཅན་ཅིག་ད་དཔེ་ཆ་བཞག་ན་ཁོང་ཁྲོ་ཆུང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 ་ད་ཨ་ནེ་དང་གྲྭ་པ་སུ་ཡིན་ན་ལས་ལངས་ཀྱི་རེད། དེ་ནི་ཁོ་རང་གི་སྡོམ་པ་ཞུ་གི་ཡོད་མ་རེད། ད་ཁོང་ཁྲོ་སྟོབས་ཆེན་པོ་བྱུང་ན་སེམས་ཅན་ཡིན་ན་རེད། མི་ལ་ཡིན་ན་ཅིག་ཞུ་ག་བྱས་ན་ནི་མི་བསད་པ་ཡིན་ན་རེད། ད་སྡིག་པ་ རྐུན་མ་ཆེན་པོ་ཅིག་བྱས་པའི་ནང་དེ་དེ་ཁོ་རང་ཚོ་སྡོམ་པ་ཤོར་འགྲོ་གི་རེད། དེ་ཁོང་ཁྲོ་ནང་ནས་དེ་ཁོང་ཁྲོ་ཆེ་ཆུང་ཡོད་རེད། དེ་ཁོང་ཁྲོ་ཆེ་ཡ་དེ་ལངས་ན་ཨ་ནི་སྡོམ་པ་ཤོར་གི་ཡོད་རེད་ཟེར་འདི་དང་འདི་འདྲ་བ་ཞིག་ག་ཟེར། ཨ་ནི་གཞན་ཡང་སྟོབས་ཆེན་ཨ་ནི་ལོག་ལྟ་དང་གནོད་སེམས་ཀྱི། ལོག་ལྟ་དང་གནོད་སེམས་གཉིས་ཀྱི་དགེ་རྩ་འཇོམས་པ་ལ་བྱེད་པ་ཨ་ནི་ཁོང་ཁྲོ་བསྲུང་བ་ལ་འབད་པར་བྱའོ། ད་ཡང་ལོག་ལྟ་བྱེད་པ་དང་ཨ་ནི་གནོད་སེམས་མི་ལ་དཔེ་སྡུག་ཅག་བྱས་ན་དེ་ཁོང་ཁྲོ་གི་རེད་དོ། དེ་ཨ་ནི་དེ་འདྲའི་གི་ཡུལ་ཧ་གོ་ནས་ཁོང་ཁྲོ་གི་བཟོད་པ། ད་ཁོང་ཁྲོ་གི་གནོད་ག་རེ་ཡོད་མེད་བཟོད་པ་གི་སྐྱོན་ཤེས་ནས་དེ་ནི་བཟོད་པ་སྒོམ་པ་འབད་བར་བྱ་དགོས་རེད། ད་བཟོད་པ་ལ་འབད་བརྩོན་བྱེད་དགོས་རེད། ནི་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར་དུས་ཙམ་པ། ད་ཞེ་སྡང་ལས་སྡུག་ཅིག་དང་ད་སྡིག་པ་ནང་ནས་སྡིག་པ་ཆེ་ཤོས་ཞེ་སྡང་རེད། དེ་ལ་ཁ་གཏད་དེ་བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར་ཏེ། དེ་ལ་ཁ་གཏད་དེ་བཟོད་པ་ལས་ལྷག་ཡོད་མ་རེད། ད་ཁོ་དེ་ད་ལྟ་ཤུགས་ཆེ་ཤོས་དེ་ད་བཟོད་པ་རེད། གང་ཟེར་ན་དཔེ་ཆ་བཞག་ན་ད་ཁོང་ཁྲོ་ཞེ་སྡང་ལ་ཁོང་ཁྲོ་མེ་འདྲ་ཅིག་འབར་ན་ནི་ཆུ་བླུགས་མཁན་དེ་ད་བཟོད་པ་རེད་ཤག་ཞེ་སྡང་གིས་གང་རང་བྱུང་མ་བྱུང་ལམ་སང་སེལ་ཐུབ་མི་འདྲ། ཆུ་འདྲ་ཅིག་བླུགས་ན་མེ་འབར་ན་ཆུ་ལམ་སང་སེལ་གྱི་རེད་བ། དེ་ནང་བཞིན་རེད་ཤག་དེ་བས་ཟས་ལ་ནན་ཏན་དུ། སྣ་ཚོགས་ཚུལ་བཞིན་བསྒོམ་པར་བྱ་ཟེར། ད་དེ་འདྲའི་བཟོད་པ་གི་བཟོད་པ་ཕན་ཐོགས་ཡོད་པས་དེ་དེ་ལས་ཨ་ནི་རྟག་པར་ནན་ཏན་དུ་ཉར་ནས་སྣ་ཚོགས་ཚུལ་བཞིན་བསྒོམ་པར་བྱ་ཟེར། ད་ཁོང་ཁྲོ་སྣ་ཁ་གཅིག་རང་ཟ་ན་མིན་པ་བྱས་འདྲ་མི་འདྲ་ཁོང་ཁྲོ་ཟ་རིགས་དེ་ལ་ཡང་ཨ་ནི་བཟོད་པ་ག་འདྲ་སྒོམ་དགོས་མིན་སོ་སོ་གིས་ད་ཡག་པོ་ཅིག་བལྟ་ན། དཔེ་ཆ་བཞག་ན། ང་ལ་རོགས་པོ་གཅིག་ཁོང་ཁྲོ་ཟ་བསྡད་ན་ངས་ཁོང་ད་མོ་ལ་བཟོད་པ་ག་འདྲ་སེ་སྒོམ་དགོས་ཟེར་ན་ང་དཔེ་དབུགས་སྒོམ་ནས་བཟོད་པ་སྒོམ་པ་དེ་འགྲིག་གི་མི་འདུག་ཨ། སྡུག་ཅག་ལབ་ན་ངས་ཁ་ལན་མ་རྒྱབ་ཅིག་ང་སེམས་གཏིང་ནས་ན་གི་རེད་བ། མ་བསམ་པ་བྱས་ངས་མོ་ལ་བཟོད་པ་ག་འདྲ་སེ་ན་སྒོམ་དགོས་ཟེར་ན། སྙིང་རྗེ་ད་མོ་ལ་ད་སྐྱོན་ཡོད་མ་རེད། ནམ་རྒྱུན་དེ་ནས་ཡག་པོ་ཡོད་རེད་དེ། ད་ད་རེས་མོ་ལ་ཉོན་མོངས་ཀྱི་འབུད་རྒྱག་བཏང་ནས་མོ་རང་ལ་རང་དབང་མི་འདུག་འདི་འདྲ་བསམ། ཡང་སྤྱིར་བཏང་གི་ཡང་ང་ཚོ་ལས་ཀ་བྱེད་ཐོག་ལ་ཨོ་ཨིན་ཇི་དེ་གྱད་ཧྲང་ཧྲང་བསྡད་ཀྱི་ད་ཨོ་ཙི་མོ་དོ་ཁག་མི་འདུག་སྙིང་རྗེ་ཁོང་ཁྲོ་ཟ་ནས་ནང་ལ་ཚུར་སླེབས་དུས་ནས་ནང་ལ་ཁོང་ཁྲོ་ཟ་ས་གང་མི་འདུག་ཨ། ད་སྐྱིད་པོ་སྡུག་པོ་གང་བཤད་ས་མི་འདུག་མི་ཧྲང་ཧྲང་ཅིག་ད་ང་ཚོ་ལ་མ་བྱེད་སུ་ལ་བཤད་འདྲ་བསམ་ན་ཁོང་ཁྲོ་མི་དེ་ལ་བལྟས་ནས་ཁོང་ཁྲོ་ཟ་གི་མི་འདུག་ཅིག་ད་དེ་གི་ཁོང་ཁྲོ་གི་ག་ལོག་གི་ཁོང་ཁྲོ་ཟ་དུས་དེ་ལ་བཟོད་པ་གི་ག་འདྲས་ཀྱི་སྒོམ་དགོས་ཡོད་པའི་སྣ་ཚོགས་བསམ་མནོ་བཏང་། ཨ་ནི་སྐྱེས་ནས་ཨོ་ད་ང་ཚོ་ཁག་མོ་ཚོ་ཁག་མེད། ངས་ཁོང་ཁྲོ་དང་པོ་ནས་ངས་ཟ་ཡག་གི་དེ་འདྲའི་མོ་ལ་གནོད་འཚེ་བཟོས་ས་ད་ཁོང་ཁྲོ་ཟ་དོ་ཟ་ཟ་ཡང་བྱ་བ་ཨ་འདྲ་བསམ་མནོ་གཏོང་གི་ན་ཕ་ནོ་དེ་གི་སོ་སོ་གི་ཁོང་ཁྲོ་དེ་ཕ་ནོ་དེ་ལས་ཞུ་བྱས་ནག་པོ་བྱས་ནས་ཟ་ཡག་མི་འདུག་ཟེར་འདྲ་བྱས་ནས་ད་དེ་ལས་ཡ་ཁ་གཏད་འདྲ་འདྲ་རྒྱག་དོ། ནི་ལམ་གྱི་ལམ་སྐྱེ་བའི་གི་གེགས་བྱེད་པ་དང་དགེ་བ་འཇོམས་པ་ལ་ཞེ་སྡང་ལྟ་བུ་མི་འདུག་ཟེར་ཡ་དེ། ད་ལམ་སྐྱེ་ཟེར་ད་སངས་རྒྱས་ཀྱི་ས་ལ་འགྲོ་དུས་ད་སྒོམ་རྒྱག་མཁན་ཡིན་ན་རེད། ལམ་ཁ་ཡག་པོ་ཅིག་འགྲོ་དགོས་བསམ་ན་དེ་ལ་གེགས་བྱེད་མཁན་དེ་ནི་གེགས་བྱེད་པ་དེ་ལ་ནི་དགེ་བ་དེ་འཇོམས་པ་ལ་ནི་ཞེ་སྡང་ལྟ་བུ་མི་འདུག་ད་ཞེ་སྡང་ལས་ལྷག་ཏུ་མི་འདུག་ཟེར། ཉོན་མོངས་ཀྱི་རྩ་ལྟུང་འཇོམས་པ་ལ་ནི་བཟོད་པ་ལྟ་བུ་མི་འདུག་ད་ཉོན་མོངས་ཀྱི་རྩ་ལྟུང་དེ་ག་འདྲ་ཟེར་ན་བཟོད་པ་བསྒོམས་པས་ན་ནི་ཉོན་མོངས་ཀྱི་རྩ་ལྟུང་དེ་འཇོམས་འགྲོ་གི་འདུག་འདི་འདྲ་རེད་ཟེར་ར། ཨ་ནི་ད་མ་མཐོང་བའི་མཐོང་བའི་གི་སྡིག་པ་དེ་ག་འདྲ་རེད་ཟེར་ན། མཐོང་བའི་ཉེས་དམིགས་ལ་ནི་གཉིས་ཡོད། ཁོང་ཁྲོ་ཡོད། ཁོང་ཁྲོ་ལུས་སེམས་བདེ་བ་སྐབས་མེད་པར་བྱེད་པ་དང་། ཨ་ནི་མཛའ་བཤེས་སོགས་འཇོམས་པར་བྱེད་འོ་ཟེར། ད་ཁོང་ཁྲོ་གིས་གཅིག་ཟ་ན་ཨ་ནི་སོ་སོ་ལུས་དང་སེམས་གཉིས་ཆ་ལོ་ལ་དཔེ་དེ་ཁྱོན་ནས་ཁོ་རང་བདེ་བ་མེད་རྒྱུ་བཟོ་གི་འདུག་ཟེར། ད་ལྟ་མཐོང་ས་ཁོ་རང་ཨ་ནི་སོ་སོ་གི་གྲོགས་པོ་གྲོགས་མོ་དང་མཛའ་བཤེས་ག་རེ་ཡིན་ན་ལས་ནི་སོ་སོ་གི་ཁོག་ཡ་མེད་པའི་ཁོང་ཁྲོ་ཟ་ན་ཐེངས་གཅིག་གཉིས་ཟ་ན་ད་ཁོང་ཚོ་ཞེད་ཀྱི་རེད་བ། དེ་ནང་བཞིན་ཁོང་ཁྲོ་གིས་ད་དེ་གནོད་པ་དེ་དཔེ་མི་སྲིད་ཀྱི་ཧ་ལས་པ་གི་སྡུག་ཅག་འདུག་བ། ཨ་ནི་ཁོང་ཁྲོ་ལུས་སེམས་མེད་པའི་ཨ་ནི་སྐབས་མེད་པ་དང་འཆི་བ་དེ་ནི་ཞེ་སྡང་ཟུག་རྔུ་སེམས་བཅངས་ནས། ཡིད་ནི་ཞི་བ་ཉམས་མི་མྱོང་ཟེར། ད་ཞེ་སྡང་དེ་ད་ག་ཅིག་ཁོང་ཁྲོ་དང་ཞེ་སྡང་དེ་སེམས་ནང་ཉར་བསྡད་ན་ཡིད་ནི་ཞི་བ་ཉམས་མི་མྱོང་ཟེར་ཏེ། ད་ཡིད་ལ་ཞི་བ་དང་སྐྱིད་པོ་འདྲ་ཡོང་གི་མ་རེད། ཞེ་སྡང་དེ་བཅངས་བསྡད་ན། དགའ་དང་བདེ་བ་ཡང་མི་མཐོང་ལ་ཟེར། གཉིད་མི་འོང་ཞིང་གཏན་མེད་ གྱུར་ཟེར། དེ་ག་ད་ཁོང་ཁྲོ་གྱི་ས་དེ་ན་པར་ཊི་ཞེ་པོ་ཅིག་བཏང་ནས་བསྡད་ས་སྐྱིད་པོ་བྱས་ཟེར་ཁ་ལག་ཞེ་པོ་ཅིག་ཟས་ན་དེ་ལ་བསྡད་པ་ན་ཁོང་ཁྲོ་ཡིད་ལ་བཅངས་བསྡད་ན་བདེ་བ་སྐྱེ་ཡོད་མ་རེད། དེ་ནང་བཞིན་ཁོང་ཁྲོ་གི་བདེ་བ་སྐྱེ་གི་མི་འདུག་ཨ་ནི་གཉིད་མེད་འོད་ཀྱིས་བརྟན་མི་འགྱུར་ཟེར་ཡ་དེ། ཨ་ནི་ཁོང་ཁྲོ་གི་ད་དེ་ལུས་དེ་བདེ་བ་མེད་པ་ལ་གཉིད་མེད་འོད་ཀྱིས་བརྟན་མི་འགྱུར། གནད་དུ་ཕེབས་པའི་སེམས། ད་ཁོང་ཁྲོ་དེ་བརྟན་མི་འོང་ཟེར་ཏེ་ད་བརྟན་པོ་མེད་པའི་མི་བརྟན་པོ་མེད་པའི་བཟོ་གི་འདུག་ཨ་འདྲ་འདྲ་པོ་རེད་ཟེར་གི་ཤི་ལ། འོ་ལགས་སོ། ཐུགས་རྗེ་ཆེ། དཔེ་ཡག་པོ་ཤེས་ད། ཡི་ག་ད་དེ། དང་པོ་བོད་ཡིག་ཡག་པོ་ཤེས་ཀྱི་ཡོད་མ་རེད། ད་བོད་ཡིག་སྦྱོང་བྱས་ནང་ཆོས་སྦྱོང་བྱས་ཨ་ནི། ནང་ཆོས་ཤེས་ཀྱི་ཡོད་རེད་རོ། ད་དེ་དཔེ་མི་སྲིད་པའི་ཡག་པོ་རེད་རོ། ང་ཚོ་དེ་སློབ་སྦྱོང་བྱེད་ཡག་དེ་ཤེས་ཀྱི་རེད་བསམ་པའི་གི་བསམ་བློ་བྱས་ནས་སླེབས་དགོས་འདུག་ལོ་ཆེ་ཆུང་ལ་ཁྱད་པར་མི་འདུག་ད་ཡི་ག་ལྟ་བུ་བྱས་པ་ཡིན་ན་ཆུང་ཆུང་སྐབས་སུ་སློབ་སྦྱོང་ཅིག་བྱེད་མྱོང་མི་འདུག་ཆུང་ཆུང་སྐབས་ལ་སློབ་སྦྱོང་བྱེད་མྱོང་མེད་ཆོག་དེ་ལ་ཡང་རིགས་ལམ་འདྲ་བོ་དེ་གོ་མ་བྱས་དུས་སློབ་སྦྱོང་བྱེད་ཡག་ད་དཔེ་ཁག་པོ་འདུག་ཆུང་ཆུང་སྐབས་སློབ་སྦྱོང་བྱེད་མ་མྱོང་གི་དུས་སུ། ཡིན་ན་ཡང་ལོ་ཡ་ཆེན་པོ་ཆགས་འོང་དུས་སྦྱོང་ཡི་གེ་སྦྱོང་ཨ་ནི་ནང་ཆོས་སྦྱོང་བྱེད་དུས་ཁོ་སྦྱོང་བ་ཡིན་ན་ཤེས་འདུག་ད་ཆོས་སྐད་ཆ་བཤད་པ་ཡིན་ན་ང་ཚོ་ཅིག་རིག་པ་ཡར་རྒྱས་འགྲོ་ཅིག་བྱིན་རླབས་འདྲ་བོ་ཡིན་གྱི་རེད། ཨ་ནི་ཅིག་ཆོས་སྐད་ཆ་མ་ཤེས་ན་ཡང་ང་ཚོ་ཅིག་དེ་སློབ་སྦྱོང་བྱེད་རིག་པ་དེ་སྦྱོང་བརྡར་སྤྲད་བསྡད་པ་ཡིན་ན་རིག་པ་དེ་ཅིག་ཡར་ཡར་འགྲོ་ཟེར། ག་གེ་ཅིག་མ་བྱས་བཞག་བཞག་པ་ཡིན་ན་རིག་པ་དེ་ལབ་སོ་ཐུམ་ཐུམ་ཆགས། ཨ་ནི་དྲན་པ་བརྗེད་འགྲོ་མཁན་སོགས་འདྲ། ཅིག་ཁྱད་མཚར་ཆགས་འོ་ས་དང་རིག་པ་དེ་ལས་ཀ་ག་ཚོད་སྤྲད་ཐུབ་པ་ཡིན་ན། ལུས་པོ་དེ་དང་རིག་པ་དེ་ལས་ཀ་ག་ཚོད་སྤྲད་ཐུབ་པ་ཡིན་ན་དེ་ནང་བཞིན་གྱི་བྱེད་ཡོད་ས་རེད། ད་ཁོ་ལས་ཀ་མ་སྤྲད་བཞག་པ་ཡིན་ན། ཁོ་འདི་དེ་ནས་ཡང་ལབ་སོ་ལབ་སོ་མེད་པ་ཆགས་འགྲོ་ས་འདུག་ད་དེ། དེ་གཅིག་རེད་བ། ད་ངེད་ཚོ། སྤྱོད་འཇུག་གི་སྐབས་སུ་ད་ལྟ་དེ་འདུག་ད་ད་ལྟ། འདི་ལབ་འདུག་ད་ལྟ། དེ་བས་གཟུགས་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཟེར་བ་དེ་ལབ་ཡོད་རེད་ར། ད་ལབ་ཡ་གཙོ་བོ་དེ་ད་ལྟ་ག་རེ་ལབ་ཟེར་བ་ཡིན་ན། འདི་ཅི་ལབ་སོང་དེ་འདི་ནས་ལས། དེ་བས་གཟུགས་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཟེར་འདི་ལབ་ཡོད་རེད་རོ། ལབ་ཡག་དེ་གཙོ་བོ་དེ། སྤྱིར་བཏང་གི་ང་ཚོ་བསླབ་མ་དགོས་པ་ཁོང་ཁྲོ་ཟེར་བ་དེ་སྡུག་ཅག་ཡིན་པ་ད་ང་ཚོ་ཧ་གོ་ཡོད་རེད་རོ། ཨ་ནི་བཟོད་པ་ཟེར་བ་དེ་སྒོམ་ཐུབ་ན་ཡག་པོ་ཡིན་པ་དེ་ང་ཚོ་ཧ་གོ་ཡོད་རེད་རོ། ཡིན་ན་ཡང་ཐབས་ལམ་དེ་ཧ་མ་གོ་བ་ལ་བརྟེན་ནས་ཨ་ནི་བཟོད་པ་སྒོམ་སྟངས་དེ་ཧ་མ་གོ་བྱས་ཁོང་ཁྲོ་ལངས་ཡོང་གི་ཡོད་རེད་རོ། ད་འདི་ག་རེ་ཟེར་ན། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར། ད་དེ་གཉིས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་བས་རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་། བཟོད་པ་སྒོམ་ཡག་ཟེར་ཡག་དེ་གཟུགས་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཟེར་དུས། ཐབས་ཤེས་ག་འདྲས་བྱས་ནས་བསམ་བློ་གཏོང་དགོས་འདུག་ཨ་ནི་ཡི་གེ་གི་ད་ལྟ་རྒྱུད་ལ་སྦྱར་བྱས་ནས་ད་ལྟ་ཉམས་ལེན་ལ་སྦྱར་བྱས་ནས་ཡག་པོ་ཤེས་སོང་། དཔེར་ན་དབྱིན་ཇི། ནང་ལ་མི་གཅིག་པུ་རེད་དེ་ཅོག་ཅིག་ཡོད་པ་ཡིན་ན། ད་ཁོ་ཁོང་ཁྲོ་ལངས་གི་འདུག་ད་ཁོ་ཁག་མེད་བསམ་པའི་གི་བསམ་བློ་གཏོང་ཡག་འདྲ་བོ་ཅིག་ད་སོ་སོ་གི་ནོར་འཁྲུལ་ཅིག་བྱས་བཞག་ཡོད་བསམ་པའི་བསམ་བློ་ཅིག་གཏོང་ཡག་ཅིག་ད་འདི་ཚོ་ད་ཐབས་ལམ་མང་པོ་ཅིག་ང་ཚོ་མཐོང་ཡག་ཡོད་ཀྱོག་དེ་འདྲ་ཆགས་བསྡད་ཡོད་ར། ད་དེ་འདྲའི་གི་རྒྱུ་མཚན་གང་ཡང་མེད་པ་ཡིན་ན། ད་མཐར་གཏུགས་ན། བརྩེ་བ་དང་སྙིང་རྗེ་དང་། ཨ་ནི་ཕར་ཕྱོགས་རང་ངོས་ནས་གྲུབ་པ་མེད་པ་དང་། ད་དེ་ཚོ་བཟོད་པ་སྒོམ་ཡག་གི་ཆེད་དུ་བཤད་ཡོད་ར། ད་དེ་འདྲའི་གི་སྟེང་ནས་བསམ་བློ་གཏོང་དགོས་ཡོད། ད་དེ་ཚར་ས། མཐོང་བའི་ཉེས་དམིགས་ཟེར་བ་དེ་ནས་ཡིན་ས་འོ་ད་དེ་རིང་རེད་བ། དེ་རེད། ལྷུན་གྲུབ་རྒྱ་མཚོ། ད་རེད། དེ་རེད་དྲན་སོང་ངས་ཧ་ལམ། མཐོང་བའི་ཉེས་དམིགས། ད་ལྟ་འགྲེལ་བཤད་དེ་འགྲོ་ཡོད་མ་རེད། ད་ལྟ་དེ་བས་གཟུགས་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཟེར་ནས། ཨོ་དེ་རེད་བ། དེ་བྱེད་འོང་དུས་ད་དེ་ནས་ལས། ལམ་སྐྱེ་བའི་གི་གེགས་བྱེད་པ་དང་། ལམ་ཟེར་བ་དེ་ད་ངེད་ཚོ་དེ་རེད་བ། ངེད་ཚོ་རྣམ་འགྱུར་ཟེར་དགོས་ན་ཡར་རྒྱས་འགྲོ་ཡག་ཅིག་ཡོད་ར། དེ་ཡར་རྒྱས་མ་འགྲོ་བ་དེ་ཁོང་ཁྲོ་གིས་ཨོབ་སི་ཊི་ཀལ་གེགས་བྱེད་ཀྱི་རེད། ལམ་ཟེར་བ་དེ་ད་ང་ཚོ་ནམ་རྒྱུན་པ་ཐི་ཟེར་ཡག་ཅིག་ལབ་ཡོད། ཨ་ནི་ད་གང་ལྟར་སློབ་སྦྱོང་ཡིན་ན་རེད། རྣམ་འགྱུར་ཡིན་ན་རེད། ཡ་རབས་བཟང་སྤྱོད་ཡིན་ན་ཡར་རྒྱས་འགྲོ་མི་ཡོད་པ་དེ། གེགས་བྱེད་པ། དགེ་བ་འཇོམས་པ་ལ། དགེ་བ་མེད་པ་བཟོ་བ་ར། དགེ་བ་ཌི་སི་ཊྲོའི་བྱེད་པ། ཞེ་སྡང་ལྟ་བུའི་སྡིག་པ་མེད། ད་ཞེ་སྡང་ལས་ཨོབ་སི་ཊི་ཀལ་ཆེ་ཤོས་དེ། ཨ་ནི་ཕི་ལ་དགེ་བ་ destroy དགེ་བ་མེད་པ་བཟོ་མཁན། ད་འདི་ལས་ཆེ་ས་སྡིག་པ་གཅིག་ཡོད་མ་རེད། གཞན་པ་ག་རེ་དང་ག་རེ་བྱས་པ་ཡིན་ན། ཉོན་མོངས་ཀྱི་ཚ་གདུང་འཇོམས་པ་ལ་བཟོད་པ་ལྟ་བུའི། ད་ཉོན་མོངས་པ་ཟེར་དུས་ད་འདོད་ཆགས་ཞེ་སྡང་གཏི་མུག་ད་ཁོང་ཁྲོ་ཐལ་བ་ད་ལྟ་ཁོང་ཁྲོ་རེད་བ། དེ་འཇོམས་ཟེར་དུས་ད་མེད་པ་བཟོ་བ་ལ་བཟོད་པ་ལས་ལྷག་ས། ད་དཀའ་ཐུབ་ཟེར་དུས་དཀའ་ལས་རྒྱབ་རྒྱབ་སྐྱོར་འབྲས་བུ། མེད་པའི་བཟོད་པ་ལས་ལྷག་སྐྱེ་མེད་པས། བཟོད་པ་བསྒོམ་པ་ལ་ནན་ཏན་དུ་ཟེར་དུས་བཟོད་པ་བསྒོམ་པ་ལ་ནན་ཏན་དུ་ཟེར་ཡིད་གཅིག་མིག་གཉིས་ཟེར་ཡག་འདྲ་བོ་ལབ་འོ་ར། ནན་ཏན་དུ་ཟེར་ལབ་འོང་དུས་ཡིད་གཅིག་མིག་གཉིས། ནན་ཏན་དུ། སྒོ་དང་ཐབས་སྣ་ཚོགས་ཀྱིས། སྒོ་ཟེར་དུས་ཝེ་ཟེར་ཡག་དེ་ར། མེ་ཐོཌ་ཟེར་ཐབས་ལམ་འདྲ་མ་འདྲ་བའི་གི་སྟེང་ནས་བསྒོམ་པར་བྱའོ་ཟེར། ད་བཟོད་པ་སྒོམ་དགོས་རེད་ཟེར་བ། དེ་གཅིག་ད་དེ་མ་མཐོང་བ་ཟེར་ལབ་འོང་དུས་སྐྱེ་བ་ཕྱི་མ་དང་ད་དགེ་བ་དེ་ཚོ་མེད་པ་སོང་འགྲོ་གི་རེད་ཟེར་དེ་ལབ་ཚར་བ་བྱེད། ད་འདི་འོ་དེ་ནས་ལས་མཐོང་བའི་གི་ཉེས་དམིགས་ཟེར་ད་རེད་བ། ད་སོ་སོ་རང་གིས་མཐོང་ཐུབ་ཡག་ཡོད་ཅོག་གི་ཨ་ནི་འདི་གི་ཁོང་ཁྲོ་གིས་ག་རེ་བྱེད་རེད་ཟེར་ན། ཁོང་ཁྲོས་ལུས་སེམས་བདེ་བའི་གི་སྐབས་མེད་པར་བྱེད་པ་དང་། མཛའ་བཤེས་སོགས་འཇོམས་པར་བྱེད་པའོ། ད་ས་བཅད་གཉིས་བཞག་རེད་རོ། ད་དང་པོ་དེ་ལ་ཁོང་ཁྲོ་ལངས་ཡོང་བའི་སྐབས་ལ་ལུས་སེམས་བདེ་བ་མེད་པ་ཆགས་ཀྱི་རེད། ཁྱོད་རང་གི་དཀའ་ངལ་འཕྲད་ཀྱི་རེད། ད་བསམ་བློ་གཏོང་དགོས་རེད། ཁོང་ཁྲོ་དབང་དུ་གཏོང་ཡ་ཡོད་མ་རེད། ད་དེ་ཏན་ཏན་རེད་རོ། ཏན་ཏན་རེད། ད་དེ་ང་ཚོ་ཁོང་ཁྲོ་ཅིག་ལངས་ཡོང་བ་ཡིན་ན། ཨ་ནི་སེམས་མ་སྐྱིད་པ་ཆགས། སེམས་མ་སྐྱིད་པ་ལ་བརྟེན་ནས་ལུས་པོ་དེ་ན་ཡོང་མཁན་འདྲ། ཨ་ནི་ཅིག་གཟུགས་པོ་དེ་རྒྱབ་ལོག་ཐལ་བ་ཅིག་ལ་ན་ཡོང་མཁན་འདྲ། ཨ་ནི་ཁོང་ཁྲོ་ཅིག་ལངས་ཡོང་དུས་བསམ་བློ་མང་པོ་གཏོང་། བསམ་བློ་མང་པོ་གཏོང་། དེ་ནས་ཅིག་གཏུག་ཐལ་བ་གྱོང་དེ་ཅོག་འདྲ་བོ་ཅིག་སླེབས་བྱེད། ཨ་ནི་སེམས་མི་སྐྱིད་པ་འདྲ་བོ་ཅིག་ཆགས། དེ་ནས་ལུས་པོ་དེ་ཡང་ན་ཡོང་གི་རེད། ད་དེ་ཏན་ཏན་མི་འདོད། མི་སྣང་བ་སྐྱིད་པོ་དེ་ཚོ། ཨ་ནི་དེ་ས་གཟུགས་པོ་དེ་ཚོ་བདེ་ཐང་མང་བས་སོང་འདྲ། མི་དཔེ་བུ་སྟོབས་པོ་ཞེ་པོ་ཅིག་སེམས་ལ་ཅིག་སི་ཊེ་རེ་སི་ཞེ་པོ་ཡོད་ཅོག་དེ་ཚོ་ན་ཚ་དེ་ཡང་མང་བས་གི་སོང་འདྲ། འོ་དེ་ཏན་ཏན་ཡོད་རེད། ས་དེ་ང་ཚོ་འདི་མ་རེད་བ། ཆོས་སྐད་ཆ་མ་རེད་བ། ད་དེ་ཆོས་སྐད་ཆ་མ་རེད། ད་འདི་ང་ཚོ་ད་ལྟ་རང་གི་མཐོང་ཡག་ཡོད་ཅོག་ཞིག་ཡོད་ར། མཛའ་བཤེས་སོགས་འཇོམས་པ་ཟེར་ལབ་འོང་དུས། ད་ཁྱོད་རང་ལ་འདི་རེད་ར། གྲོགས་པོ་གྲོགས་མོ་ཡིན་ན་རེད། ད་ག་རེ་ཡིན་ན་ཐག་ཉེ་བོ་ཡོང་རོགས་བྱེད་གི་མ་རེད་ཟེར། མཛའ་བཤེས་སོགས་འཇོམས་པ་ཟེར་ལབ་འོང་དུས་ཁྱོད་རང་འཁྲིས་ལ་ཡོང་རོགས་བྱེད་གི་མ་རེད། ཁྱོད་རང་དང་པོ་ནས་གྲོགས་པོ་གྲོགས་མོ་འདྲ་བོ་ཅིག་ཡོད་པ་ཡིན་ན། དེ་ཐག་རིང་རུ་རིང་རུ་འགྲོ་ན་འཇོམས་ཟེར་དུས་མེད་པ་ཆགས་འགྲོ་གི་རེད་ཟེར་ལབ་ར། འཇོམས་ཟེར་ལབ་འོང་དུས། ཨ་ནི་ད་དེའི་གི་རེད་བ། ཁོང་ཁྲོ་མི་ཁོང་ཁྲོ་ཚ་བོ་ཅིག་ཡོད་པ་ཡིན་ན། སུ་གཅིག་མཉམ་དུ་འགྲོ་རོགས་བྱེད་མ་རེད་བ་ཡ། ད་དེ་སྐྱིད་པོ་ཡོད་མ་རེད་བ་ཡ། མི་གང་ག་སུ་སུ་ཡིན་ན་སྐྱིད་པོ་ཅིག་ཡོང་ན་དྲན་དུ་ཡོད་རེད། ཁོང་ཁྲོ་ཅོག་ཅོག་བྱེད་དེ་ན་སྐྱིད་པོ་ཡོད་མ་རེད་བ་ཡ། ཨ་ནི་དེ་སྐྱིད་པོ་མེད་པ་ཡིན་ཙང་། མི་ཚང་མཉམ་དུ་ཡིན་ན། སྤུན་ཀྱག་ཡིན་ན་ག་ཚོད་ཡིན་ན་ཐག་རིང་ར་འགྲོ་ཡག་གི་ཐབས་ཤེས་བྱེད་དེ་ཅོག་འདྲ་བོ་ཅིག་ད། ཨ་ནི་བཟའ་ཚང་ཡིན་ན་ག་དུས་ཡིན་ན་ཁོང་ཁྲོ་ཅོག་ཅོག་བྱེད་དེ་བ་ཡིན་ན། ད་འདི་ལ་ཁ་ཁ་བྱེད་སོང་ན་སྡུག་ས་མ་རེད། འདི་འདྲ་གི་མི་ཚེ་སྐྱིད་པ་ལ་ད་མི་ཚེ་འཁྱོལ་ཡག་ཁོ་རང་མི་འདུག་བསམ་བསམ་འདྲ་བོ་ཅིག་ད་ཁོང་ཁྲོ་གིས་ཨ་ནི་ཆོས་སྐྱེ་མི་འདུག་བསམ་བསམ་འདྲ་བོ་འདྲ་ད། ཨ་ནི་ཉི་མ་གཅིག་ཡིན་ན། ཏེ་སི་ད་ཅིག་ནང་མི་ཡིན་ན་ད་ཉི་མ་གཅིག་སི་ད་ཕྱི་ལོགས་ཕར་ཐག་རིང་སུ་འགྲོ་ཞེས། ཟླ་བ་གཅིག་སུ་འགྲོ་སོང་དུས་ལྷུག་ལྷུག་འདྲ་བོ་ཆགས་འགྲོ་ཡ་ཅིག་བ། མི་སྤྲོ་ཚ་བོ་ཞུ་ཡུ་དེ་ཅོག་དེ་ཚོ་ཅིག་ལྷུག་ཆི་ཆི་འདྲ་བོ་ཆགས་འགྲོ་ཡ་ཅིག་བ། ད་གང་ལྟར་དེ་འདྲ་རེད། ད་གང་ལྟར་ཁོང་ཁྲོ་ཟེར་བ་དེ་ལངས་པ་ཡིན་ན། ཐག་ཉེ་བོ་ཡོང་མ་རེད། ད་དེ་ཚོ་གི་ཉེས་དམིགས་དེ་ཚོ་བསམ་བློ་གཏོང་བ་ཡིན་ན་ཁོང་ཁྲོ་ཟེར་བ་དེ་ག་ཚོད་ཐུབ་ཐུབ་ཀྱི་མར་ཉུང་རུ་གཏོང་ཡག་གི་ཐབས་ལམ་གཅིག་དེ་རེད། ཐབས་ལམ་གཅིག་དེ་རེད་ལབ་རོ། ད་ཁོང་ཁྲོ་གི་ཉེས་པ་ལ་བརྟེན་ནས་སོ་སོ་གི་ལུས་པོ་དང་འདི་ཚོ་ལ་ད་ངེད་ཚོ་སོ་སོ་གི་མིར་གཞན་དང་བསམ་བློ་གཏོང་ཐུབ་མོ་ན་སོ་སོ་བདེ་ཐོག་གི་ཆེད་དུ་ཁོང་ཁྲོ་མ་ལངས་ལབ་ཡོད། དོན་དག་རྡོག་རྡོག་གཅིག་ཨ་ནི་གཞན་ལ་བྱམས་སྙིང་རྗེ་དང་ཅིག་བྱང་ཆུབ་སེམས་དང་དེ་ཚོ་ཕར་མེད་པ་ཡིན་ན། སོ་སོ་ལུས་པོ་བདེ་ཐོག་གི་ཆེད་དུ་ཁོང་ཁྲོ་མ་ལངས། སོ་སོ་གི་ཅིག་གྲོགས་དགའ་ཉེ་ཟ་རོགས་འཐུང་རོགས་ངོ་ཤེས་པ་དེ་ཡོང་ཡག་གི་ཆེད་དུ་ཁོང་ཁྲོ་མ་ལངས། དེ་གང་ག་སོ་སོའི་ཆེད་དུ་རེད། ཁོང་ཁྲོ་མ་ལངས་པ་དེ་སོ་སོའི་ཆེད་དུ་རེད་མ་གཏོགས་པ་ལ་གཞན་དག་ཆེད་དུ་གང་ཡང་མ་རེད། དེ་ཏན་ཏན་རེད་ད་དེ། རོ། དང་པོ་ལ་ཁོང་ཁྲོས་ལུས་སེམས་བདེ་བའི་གི་སྐབས་མེད་པར་བྱེད་པ། ད་དེ་རུ་ང་ཚོ་ཁྱོད་ཚོ་དྲི་བ་འདུག་ན་དྲི་བ་གཏོང་ཤོག་དེ་ལ་ཚིག་དེ་འདྲའི་མ་གོ་བ་དང་དང་དང་མ་གོ་རྒྱུ་ག་ཚོད་འདུག་པ་ཡིན་ན་དྲི་བ་གཏོང་། མགྱོགས་པོ་ཚར་དགོས་པ་མེད་པ་ཅིག་ང་ཚོ་ག་ཚོད་ཚར་བ་དེ་ཤེས་སོང་ན་འོག་ལ་ཨ་ནི་སྤུས་དག་ཤེས་ཀྱི་རེད་རོ། གོང་ལ་གཅིག་མགོ་མ་ཚུགས་གཉིས་མགོ་མ་ཚུགས་ཨ་ནི་ཆགས་དེ་ན་དེ་ནས་འོག་ལ་ཞིབ་ཞིབ་མགོ་ཚུགས་མ་རེད་ད། རྡོག་ར་རྡོག་ར་འགྲོ་གི་རེད། ད་ཁོང་ཁྲོ་གིས་ག་རེ་བྱེད་ཟེར་ན་ཁོང་ཁྲོ་གིས་ག་རེ་བྱེད་ན་ལུས་བདེ་བའི་གི་ གོ་སྐབས་སྤྲད་ཀྱི་མ་རེད་ཟེར་བ། ལུས་བདེ་བའི་གི་གོ་སྐབས་ཅན་སི་དེ་སྤྲད་ཀྱི་མ་རེད། སེམས་བདེ་བའི་གི་གོ་སྐབས་སྤྲད་ཀྱི་མ་རེད། ད་ཁོང་ཁྲོ་ཟེར་བ་དེ་གི་ལུས་སེམས་བདེ་བའི་གི་གོ་སྐབས་རྩ་བ་ཉིད་ནས་སྤྲད་ཀྱི་མ་རེད། ཞེ་སྡང་ཟེར་བ་དེ་ཁོང་ཁྲོ་དེ་གཅིག་པ་རེད་རོ། ཨེང་གར་ཟེར་བ་དེ་ཞེ་སྡང་ཟེར་བ་དེ་དང་ཁོང་ཁྲོ་ཟེར་བ་དེ་གཉིས་གཅིག་པ་གཅིག་རྐྱང་རེད་རོ། མཚམས་རེ་ཞེ་སྡང་ཟེར་བ་དེ་བེད་སྤྱོད་གཏོང་རེད། མཚམས་རེ་ལ་ཁོང་ཁྲོ་ཟེར་བ་དེ་བེད་སྤྱོད་གཏོང་རོ། ཞེ་སྡང་ཟུག་རྔུས་སེམས་འཆང་ན། ཟུག་རྔུ་ཟེར་ན་ད་ཅིག་ཕི་ལ་དཀའ་ངལ་ཟེར་བའི་སོང་ན་རོ། ཟུག་རྔུ་ཟེར་ལ་འོང་དུས་ཟུག་རྔུ་ཟེར་དུས་ན་ཚ་ཟེར་བའི་སོང་ན་ཞེ་སྡང་གི་དཀའ་ངལ་གི་སེམས་འཆང་བ་ཡིན་ན། སེམས་འཆང་ཟེར་ལ་འོང་དུས་ད་ཅིག་བསམ་བློ་གཏོང་བསྡད་པ་ཡིན་ན་ཟེར་ལ་འོང་རོ། སེམས་འཆང་བསམ་ངན་འཆང་འདུག་ཟེར་ལ་མི་དེ་ངེད་ཚོ་གི་མི་དེ་བསམ་བློ་སྡུག་ཅག་ཅིག་གཏོང་བསྡད་ཀྱི་འདུག་ད་ཟེར་ལ་མི་དེ་ཁོང་ཁྲོ་གི་སེམས་སྡུག་ཅག་དེ་བསམ་བློ་གཏོང་བསྡད་པ་ཡིན་ན་ཟེར་ལ་འོང་རོ། ཁོང་ཁྲོ་གི་སེམས་ཨ་ནི་སྡུག་ཅག་གི་བསམ་བློ་གཏོང་བསྡད་པ་ཡིན་ན་ཡིད་ནི་ཞི་བ་ཉམས་མི་མྱོང་། ཡིད་ཟེར་དུས་མའིན་ཌི་ལབ་རོ། སེམས་ལབ་རོ་ངེད་ཚོ། ཞི་བ་ཟེར་དུས་པིས་ལབ་རོ། པིས། ཉམས་ཟེར་བ་དེ་ཨེགས་པི་རི་ཡན་སི། ཉམས་མྱོང་ཟེར་དུས་ཨེགས་པི་རི་ཡན་སི་ལབ་རོ། ཉམས་མི་མྱོང་ཟེར་ལབ་དུས་ནོཊ་ཨེགས་པི་རི་ཡན་སི་ལབ་རོ། ཞི་བའི་གི་བདེ་བ་དུས་ནམ་ཡང་རག་ཡ་ཡོད་མ་རེད་ཟེར་གྱི་རོ། ཞི་བའི་གི་བདེ་བ་ཟེར་བ་དེ་བདེ་སྐྱིད་ཟེར་བ་དེ་རྩ་བ་ཉིད་ནས་ཡོད་མ་རེད། ག་དུས་ཡིན་ན་ཁོང་ཁྲོ་ཅོ་ཅོ་ལོང་དེ་བསྡད་པ་ཡིན་ན་ཁྱོད་རང་སེམས་སྐྱིད་པོ་ཟེར་བ་དེ་རྩ་བ་ཉིད་ནས་ཡོང་མ་རེད། ཁོང་ཁྲོ་མ་ལོང་བ་དེ་སོ་སོའི་ཆེད་དུ་རེད། ཨ་ནི་གཞན་དག་ཆེད་དུ་གི་མ་རེད་ད། ད་ན་དེ་ཁོང་ཁྲོ་མ་ལོང་བསྡད་པ་དེ་གི་སོ་སོ་གི་སེམས་ལ་བདེ་སྐྱིད་ཡོང་རེད། སེམས་ལ་བདེ་སྐྱིད་ལ་བརྟེན་ནས་ལུས་བདེ་སྐྱིད་ཡོང་ཡོད་རེད། ཁྱོད་རང་དུས་ག་དུས་ཡིན་ན་ཁོང་ཁྲོ་ཅོ་ཅོ་ལོང་ནས་བསྡད་པ་ཡིན་ན་ཨ་ནི་བདེ་སྐྱིད་ཟེར་བ་དེ་མེད་གི་མཐོང་མ་རེད་ཁྱོད་རང་རོ། དེ་ནི་མི་འདོད་ངེད་ཚོ། ཁོང་ཁྲོ་དང་མ་རེད་དེ་ད་སེམས་ཀྱི་བདེ་བ་ཟེར་བ་དེ་དང་། ལུས་ཀྱི་བདེ་སྐྱིད་ཟེར་བ་དེ་ཚོ་མཉམ་དུ་མྱོང་དགོས་ཡ་ཅིག་དེ་རེད་མི་འདོད། ད་ཤར་ཕྱོགས་ལུང་པ་ལུང་པ་སྐྱོ་བོ་དེ་ཚོ་ལ་ཅིག་ཁོ་དཔལ་འབྱོར་དང་ཆ་རྐྱེན་དང་དེ་འདྲ་མེད་ན་སེམས་དེ་ལྷུག་ལྷུག་འདྲ་བོ་ཅིག་ཅིག་དཀའ་ངལ་ཞེ་དྲག་མེད་དེ་ཅོག་འདྲ་བོ་ཅིག་ད་ག་རེ་ཡིན་ན་གང་ཞིག་དངོས་གནས་བསམ་བློ་གཏོང་ན་དཀའ་ངལ་ཞེ་པོ་ཅིག་ཡོང་དགོས་པའི་གི་བཟོ་འདྲ་བོ་ཅིག་འདུག་དེ་འདི་ཚོ་དེ་རིང་ཁ་ལག་ཟ་ཟ་ན་སང་ཉིན་ག་རེ་ཟ་དགོས་ཡིན་ན། ཟླ་བ་འདི་ལ་ཟ་ཡག་ཅིག་ཡོད་ན་ཟླ་རྗེས་མ་ག་རེ་ཟ་དགོས་ན་བསམ་བསམ་འདྲ་བོ་ཡོད་རེད། དེ་ཡིན་ན་ཡང་ཁོ་ཚོ་ཞུ་ཞུ་སེམས་ཁྲལ་མེད་དེ་ཅོག་འདྲ་བོ་སེམས་དེ་སྐྱིད་པོ་འདྲ་བོ་ཅིག་ཕན་ཚུན་ནང་མི་ཕན་ཚུན་ཡིན་ན་སྤུན་ཀྱག་ཡིན་ན་བརྩེ་བ་ཞུ་ཡོད་དེ་ཅོག་ཅིག་ཕ་མ་བུ་ཕྲུག་ཡིན་ན་གཅིག་གཅིག་གི་བརྩེ་བ་དང་ཡིད་ཆེས་ཞུ་ཡོད་དེ་ཅོག་ཅིག་ལུང་པ་དེ་ལ་སླེབས་ཚར་དུས་ཁོ་རང་བཞིན་ལྷན་སྐྱེས་ཀྱི་ཅིག་ཅིག་ཡ་ཀྱག་དེ་ཅོག་འདྲ་བོ་ཅིག་ད་འདི་འོག་ལ་ག་རེ་ཆགས་འོང་ན། ད་འདི་འོག་ལ་ག་འདྲ་འདྲ་ཟེར་རེད་ས་རེད་བསམ་ས་ཆ་ཚང་དེ་ལ་དེ་འདྲ་མི་འདུག་ཤེས། དངོས་གནས་བྱས་ན་ཆ་རྐྱེན་ཡག་ཐག་ཆོད་རེད། ག་རེ་བལྟས་ན་ཟ་ཡག་བཏུང་ཡག་ད་བེ་ལེ་གོ་ལེ་ད་ཟ་ཡག་བཏུང་ཡག་མ་རག་ཟེར་བའི་གི་དཀའ་ངལ་ཟེར་མི་འདུག་ད་ཟ་ཡག་བཏུང་ཡག་བསམ་བློ་གཏོང་དགོས་ཡག་ཟེར་མི་འདུག་དེ་ག་རེ་ཡིན་ན་ཅིག་ཅིག་ཀྱག་དེ་ཅོག་འདྲ་བོ་ཅིག་ག་རེ་ཡིན་ན་ཅིག་བདེ་བོ་རང་མེད་དེ་ཅོག་འདྲ། དེ་འོག་ལ་ག་འདྲ་ཆགས་ཐུབ་ན། ད་དེ་ལོ་གཞུག་མ་ག་འདྲ་ཅིག་རེད་འགྲོ་ན། ད་དེ་ག་འདྲ་ཆགས་ས་རེད་བསམ་བསམ་འདྲ་སེམས་ནང་ལ། ད་དེའི་གི་གཙོ་ཡི་དེ་སྤྱིའི་ཆ་ནས་ཁོར་ཡུག་དང་ཨ་ནི་ཅིག་མི་དང་རོགས་པ་དང་དེ་ཚོ་གི་ཤུགས་རྐྱེན་ཡོད་དུ་ཡོད་རེད་དེ། ད་སོ་སོའི་ངོས་ནས་ག་ཚོད་ཐོབ་ཐོབ་སེམས་ལྷུག་ལྷུག་བྱེད་ཡ་དེ་གལ་ཆེན་པོ་ཅིག་རེད་ཟེར་ལབ་ར། ད་སེམས་ལྷུག་ལྷུག་ཡིན་ཟེར་ནས་ཡང་སྐྱེ་བ་ཕྱི་མ་རྐྱང་རྐྱང་ཡིན་བཟོ་པ་རྐྱང་རྐྱང་གང་འདུག་ཟེར་ལས་ཀ་མ་ལས་དེ་དེ་ན། དེ་ལས་སི་ཊེ་སི་མང་སླེབས་རོགས་ཡ་ཡོ། ལས་ཀ་ལས་ཚུགས་དེ་ལས་རོགས། དེ་ནས་དེ་ས་སོ་སོ་སེམས་སྐྱིད་པོ་ཡོང་ཡ་ཆེད་དུ་འདི་འདྲའི་ཆོས་འདྲ་དེ་ས་བྱེད། ཨ་ནི་དེ་ས་སྒོམ་འདྲ་དེ་ས་རྒྱག་ཨ་ནི་དེ་ས་གུ་ཡངས་དེ་ས་བྱས་པ་ཡིན་ན། མིའི་མི་ཚེ་དེ་དེ་ས་མཐོང་ཡག་འོ་ཅོག་ཅིག་ཆགས་མི་འདུག་ང་ཚོ་ནམ་མཁའ་ལ་སྤྲིན་པ་ཏོག་ཙམ་ཏོག་ཙམ་ཡོད་ན་ཉི་མ་ཏོག་ཙམ་ཏོག་ཙམ་ཡོད། ཉི་མ་ཏོག་ཙམ་ཏོག་ཙམ་མེད་པ་ཆགས་ཡག་ཅོག་དེའི་སོགས་འདྲ་དཀའ་ངལ་ཏོག་ཙམ་འཕྲད་གིན་འཕྲད་གིན་སྐྱིད་པོ་ཏོག་ཙམ་མཐོང་གིན་མཐོང་གིན། ད་དཔེ་ད་ཅིག་ཚེ་འདི་ཡི་ཆེད་དུ་དམིགས་ཡུལ་ཁོ་ནའི་ཆེད་དུ་འཇོག་བསྡད་པ་ཡིན་ན། དེ་ནས་པ་རོ་ཅིག་ལ་ཧོབ་དེ་ཁ་ལ་ཤི་ས་སླེབས་བསྡད་པའི་གི་སོགས་འདྲ། ད་དེ་ནས་ཀྱེ་ཀྱོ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 ་འདི་བསགས་འདུག་ཟེར་ཡག་ཚེ་གལ་མེད་དེ་ཅོག་འདྲ་བོ་ཅིག་ཨ་ནི་འདི་བྱས་འདུག་ཟེར་ཡག་ཚེ་གལ་མེད་དེ་ཅོག་འདྲ་བོ་ཅིག་ཤི་ནི་ཤི་ཁ་ལ་མོ་སླེབས་དེ་ཅོག་ཅིག་མི་ཚེ་ལ་སྐྱིད་པོ་འདི་བྱུང་ཟེར་ཡག་ཚེ་གལ་མེད་དེ་ཅོག་འདྲ་བོ་ཅིག་འདི་ལུང་པ་ཁོ་རང་ཚོ་གི་མི་དེ་ཚོ། མཚམས་རེ་ཁོ་རང་ཚོ་ལུང་པ་གི་མི་དེ་ཁོ་རང་ཚོ་གི་ཆུང་ཆུང་སྐབས་ལས་ལུང་པ་ཁོ་རང་ལ་ཚར་བསྡད་ཀྱོག་རེད། ལུང་པ་ཁོ་རང་ཚོ་གི་གོམས་གཤིས་དེ་ཡོད་བསྡད་ཡོད་རེད། དེའི་གི་འཚོ་བ་སྐྱེལ་སྟངས་དེ་ཁོ་རང་ཚོ་ཡག་པོ་འདྲ་འདུག་ད་སྐྱིད་པོ་གཏོང་སུག་དེ་གཏོང་། ལས་ཀ་ལས་སུག་དེ་ལས། ང་ཚོ་ལུས་པོ་དེ་ཨ་རི་ལུང་པ་ལ་སླེབས། སེམས་དེ་ཨ་ནི་རྒྱ་གར་དང་བལ་ཡུལ་བོད་ནང་ལ་བསྡད་བསྡད་པ་ཡིན་ན་དེ་ནས་དཔེ་ཆུ་ནས་ཆུ་བྱེད་ཡག་ཟེར་ཡག་དུས་ཚོད་ཕ་རི་སྤོང་རྒྱ་ཁ་ལག་ཟ་བའི་དུས་ཚོད་མེད་པ་ཡིན་ནོ་ཆགས་ཡག་ཅིག་ཆགས་པའི་ཉེན་ཁ་འདུག་ད་ཀྱེ་ཁོ་ཚོ་ནི་ལས་ཀ་ལས་སུག་དེ་ལས། སྐྱིད་པོ་གཏོང་སུག་དེ་གཏོང་། ད་ཁོ་ཅིག་ཅིག་དེ་ལ་དཔག་པའི་གི་ལུང་པ་དེ་ལ་དཔག་པའི་གི་འགྲོ་སྟངས་ཅིག་བྱས་པ་ཡིན་ན་སྐྱིད་པོ་ཅིག་ཡོད་ས་རེད། ད་ཡོ་ཡོ་ཁོ་རང་འགྲོ་སྟངས་ཅིག་ཡོད་ས་རེད། ད་དེ་མ་བྱས་པའི་ཅིག་བསམ་བློ་དེ་ཕ་གིར་ལྷག་ལུས་པོ་དེ་འདི་ལ་སླེབས་ན་ཤི་མ་ཤི་ཉོ་དེ་ནི་ལོ་60་ནང་ཀེན་སར་ན་ན་འགྲོ་ས་རེད་ད། འོ་དེ་རེད་ཤག་དེ་ཅིག་ར། ཨ་ནི་དེའི་འོག་དེ་ནས་ལས་ཡིད་ནི་བདེ་བ་མྱོང་གི་མ་རེད་ཟེར་བ། ད་ཁོང་ཁྲོ་ཅོ་ཅོ་ཟ་དེ་ན་ཁོང་ཁྲོ་དེ་ག་རེ་སླེབས་པ་རེད་ཟེར་ན། ཁོང་ཁྲོ་དེ་ཡོང་ས་དེ་དེ། དགའ་དང་བདེ་བའང་མི་འཐོབ་ལ། སེམས་དགའ་བོ་ཟེར་ཡག་ཅིག་རོ། ད་ཧེ་པི་བདེ་བ་ཟེར་ཡག་ཅིག་ད་ཧེ་པི་གཅིག་པ་གཅིག་རྐྱང་རེད། དགའ་བ་དང་བདེ་བ་ཟེར་བ་ཁྱད་པར་ཞེ་དྲག་ཞེ་དྲག་ཆེ་གི་མ་རེད། ང་ཚོ་སེམས་བྱུང་གཉིས་སླེབས་རེད། དགའ་བ་དང་བདེ་བ་ཟེར་བ་དེ་ཡིན་ན་ད། ང་ཚོ་དབྱིན་ཇི་སྐད་བྱས་ན་ཨིན་ཇོའི་ཟེར་ཡག་སོགས་ན་ཧེ་པི་ཟེར་ཡག་སོགས་ན་དེ་འདྲས་ཀྱི་ལབ་པ་རེད། ད་དེ་དུས་ནམ་ཡང་ཐོབ་ཡག་ཡོད་མ་རེད། ཁྱོད་རང་ཁོང་ཁྲོ་ཅོ་ཅོ་ལངས་ཏེ་འགྲོ་བསྡད་པ་ཡིན་ན་དུས་ནམ་ཡང་ཐོབ་མ་རེད། གཉིད་མི་འོང་ཞིང་བརྟན་མི་འགྱུར་རོ་ཟེར་བ། ད་དེ་རེད་རོ། གཉིད་ཡང་ཁུག་མ་རེད། མཐར་གཏུགས་ན་ད་ཁྱོད་རང་སྡུག་ཡོང་རེད། ཁོང་ཁྲོ་ཅོ་ཅོ་ད་100%་རེད་ད། སྤ་རོ་ཅིག་ལ་ཉེ་ཁ་ལ་མོ་དེ་བ་ལ་མི་སྐྱེ་ཁོང་ཁྲོ་ཤེད་མ་སྐྱེ་ལངས་སོང་བ་ཡིན་ན། དེ་ནས་མར་ཉལ་ས་དེ་དེ་ཀྱག་ཉག་ཡ་བསམ་བློ་འཁོར། ད་མར་གཉིད་ཁུག་འདུག་དྲན་དུས་དེ་ལས་སྡུག་རུ་འགྲོ། སྤ་རོ་ཅིག་ལ་ཚ་བ་ཕར་ཡར། དེ་ནས་ལོག་ད་ཕར་ཡར་འགྲོ་མར་འགྲོ་དེ་ཆུ་ཅིག་གིས་ཨ་ནི་མར་ཉལ་དུས་དེ་ས། ད་གོ་ད་དེ་གནས་སྟངས་དེ་ཕར་དྲན་པ་བརྗེད་པའི་གི་སོ་ད་དེ་འུ་ཐུག་པའི་གི་ལས་ཀ་རེད་དོ། དྲན་པ་བརྗེད་ཐབས་བྱེད་ཡག་དེ་འུ་ཐུག་པའི་གི་ལས་ཀ་རང་རེད། དེ་ཐབས་ཤེས་སྣ་ཚོགས་ཚོགས་ཀྱིས་གོམས་པར་བྱ་ཟེར་ཡག་དེ་ང་ཚོ་ཁོང་ཁྲོ་ལངས་ཡོང་བའི་སྐབས་མཚམས་ལ་ཨ་རག་དང་ཨ་ནི་ཀྱི་ཏི་ས་པ་དྲན་པ་བརྗེད་ཐབས་བྱེད་དེ་ཡག་དེ་ཚོ་དེ་ཞེ་དྲག་ཞེ་དྲག་ཕན་གི་མ་རེད། ཨ་ནི་སང་ཉིན་ཡང་ཚུར་སླེབས་འོང་རོ། སང་ཉིན་དེ་ཚུར་སླེབས་འོང་རོ། ད་བྱུང་ན། ཐབས་ཤེས་ཀྱི་སྟེང་ནས་དེ་དཀའ་ངལ་དེ་ཀྱི་སེལ་ཐབས་ཀྱི་ག་འདྲས་ཀྱི་བྱེད་དགོས་འདུག་བསམ་བློ་ཅིག་གཏོང་བ་ཡིན་ན། ཨ་ནི་ངས་ཁྱོད་ཚོ་དེ་གྲངས་དེ་མང་པོ་ཤེས་མྱོང་ཡོད། ང་རང་གི་ཉམས་མྱོང་ལ་ལྟ་བ་ཡིན་ན། འདི་ཐབས་ཤེས་ཟེར་བ་དེ་100%་དེ་འདྲའི་རག་ཡ་ཡོད་རེད་ཅེས་རྩ་བ་ཡིན་ན། ཨ་ནི་མིའི་གི་སེམས་ཟེར་ཡ་དེ་འདི་ཞེ་པོ་རེད། ཁྱད་མཚར་ཞེ་པོ་ཅིག་རེད། ལས་སླ་བོ་ཞེ་པོ་ཅིག་ཏོག་ཙམ་ཟུག་ན་ཁོང་ཁྲོ་ཡར་ལངས་ཆོག་ཆོག་ཏོག་ཙམ་ཟིན་ན་ཁོང་ཁྲོ་མར་མེད་ཆོག་ཆོག་སྐད་ཅིག་དུས་སེམས་ཟེར་བ་དེ་མཁྲེགས་པོ་འདྲ་བོ་ཅིག་ཡོད་རེད། སྐད་ཅིག་དུས་ལམ་སང་འགྱུར་བ་གཏོང་ཆོག་ཆོག་འདྲ་བོ་ཅིག་ཡོད་རེད། ང་ཤྲི་ལང་ཀ་ཅིག་འགྲོ་ནས་ཕི་ནས་ཚུར་སླེབས་ཡོང་ང་ཅིག་ཡིན། ཨ་ནི་གནམ་ཐང་དེ་བ་ལ་ཅིག་བབས་སོང་། ཅེག་པོ་ཡིན་ཡོད་ར་དེ་བ་ལ། ཨ་ནི་རྒྱ་གར་དེ་ཚོ་གི་ཁོ་གནམ་གྲུ་ཅིག་གོང་ལ་ད་མི་ཁ་སེ་འོ་ན་50 60 70་ཙམ་ཡིན་ཡང་འགྱུར་གྱི་རེད། ཨ་ནི་ཅིག་ང་ཚོ་དེ་ཅེག་པོ་སྐོར་དེ་ལ་ཚུར་གཏོང་སོང་། རྒྱ་གར་ཁོ་རང་ཚོ་སླེབས་དུས་དེའི་གི་ལྟ་མཁན་དེ་ཚོ་གི་ཐི་སེ་ཐག་ཐག་གཏོང་བཞག་འདུག་རྙོག་དྲ་ཅིག་མི་འདུག་ཁོ་ཚོ་ཤ་རྒྱགས་པ་ཏག་ཏག་ཅིག་གཏོང་བཞག་འདུག་ང་སླེབས་དུས་ཅིག་བཀག་སོང་། ག་ཡི་འདི་ཡི་དྲི་བ་ཅིག་གཏོང་སོང་པ། མང་ཐག་ཆོད་ཡོད་ཀྱ་ཡི་ཅ་ལག་དེ་ཚོ་ལྟ་སོང་པ། ད་དེའི་གི་པཱ་སི་པོར་དེ་ཚོ་ལྟ་སོང་། གང་ག་ཅིག་ཆུ་ནི་གཏོང་མི་འདུག་ད་ཁྱོད་ག་ནས་ཡོང་ཡིན། ག་བ་ལ་འགྲོ་གི་ཡིན། ད་ག་ནས་སླེབས་འདུག་ད་ངའི་རོགས་པ་དེ་ཚོ་གང་ག་གནམ་མཉམ་དུ་བབས་འོང་རེད། ཤྲི་ལང་ཀ་ལ་ཚུར་སླེབས་འོང་རྒྱུ་རེད། དེ་དྲི་བ་ཟེར་གྱི་ཡོད་མ་རེད། ད་ཁོང་ཚོ་ཤུགས་ལངས་སོང་ང་། ག་རེ་བྱས་ནས་ང་གཅིག་པུ་འདི་འདྲ་དྲི་བ་གཏོང་དང་། ཁོ་ཚོ་དྲི་བ་གཅིག་གཏོང་མི་འདུག་ཤག་ཤག་གཏོང་ཤག་ང་གཅིག་པུ་ད་ཁོང་ཁྲོ་ཞེ་པོ་ལངས་སོང་། ཧ་ལས་པའི་ཁོང་ཁྲོ་ལངས་སོང་། དེ་གཅིག་བྱེད་མཁན་དེ་ལ། ཨ་ནི་དེ་ནས་མཐའ་མའི་ཐག་གཅོད་ཀྱི་ཚོགས་གཏོང་སོང་། ང་དེ་པཱ་སི་པོར་དེ་རྒྱ་པཱ་སི་པོར་རེད། ད་ང་ཚོ་གཅིག་པ་གཅིག་རྐྱང་རེད། ད་ང་པཱ་སི་པོར་ལོགས་ཀ་ཡོད་མ་རེད། ད་རྒྱ་པཱ་སི་པོར་རེད། ད་ཨ་ནི་ཡིན་ན་གཏོང་མ་སོང་། དེ་ནས་ཀྱེ་ཞེ་པོ་ཁོང་ཁྲོ་ལངས་སོང་ག་པས། ཕར་སོང་གནམ་ཐང་དེ་དེ་ཕྱི་ལོགས་དེ་ན་ཕར་སོང་ཇ་འཐུང་ས་ཞིག་འདུག་ཇ་ཅིག་འཐུང་བསྡད་བཞག་ཡིན། ཨ་ནི་བསམ་བློ་ཅིག་གཏོང་དེ་ཡིན། ག་རེ་བྱས་ནས་ང་གཅིག་པུ་དེ་འདྲ་ཅིག་ཅེག་བྱས་སོང་། ག་རེ་ཡིན་ན་དྲན་སོང་། མི་རིགས་གཞན་དག་འདྲ་བོ་ཅིག་ད་དང་པོ་དེ་ཁོང་ཁྲོ་ལངས་དགོས་ལ་རྩ་བ་དེ་རེད་ད། ཀྱེ་ང་ཚོ་མི་རིགས་གཞན་པ་ཡིན་པ་ཡིན་ཙང་། ཨ་ནི་འདིའི་གི་ཀྱེ་ཁོ་རང་ཚོ་གདོང་པ་དེ་མེད་པ་ཡིན་ཙང་ང་ཚོ་ལ་མཐོང་ཆུང་བྱེད་ཀྱི་འདུག་བསམ་པའི་གི་བསམ་བློ་ཅིག་ད་འདི་གི་ཁོང་ཁྲོ་མང་ལངས་འདུག་མི་གི་མཐོང་ཆུང་བྱེད་ཀྱི་འདུག་བསམ་པའི་གི་བསམ་བློ་ཅིག་སླེབས་སོང་ན་ལམ་སང་ཁོང་ཁྲོ་ལངས་འདུག་ཁོང་ཁྲོ་མང་སླེབས་འདུག་ཨ་ནི་དེ་ནས་ལས་དེ་ནས་ཇ་ཅིག་འཐུང་བསྡད་བཞག་ཡིན། ད་ཁོ་ད་ཁག་མི་འདུག་དྲན་སོང་། ཁོ་དེ་འདི་འདི་ཁོ་རང་ལས་ཀ་རེད་དྲན་སོང་། ཅེག་བྱེད་ཡ་ད་ཁོ་ལས་ཀ་རེད་དྲན་སོང་། ཨ་ནི་ཅེག་མ་བྱེད་ན་ཁོ་ལ་ལས་ཀ་ཟེར་མཁན་མེད་པ་དྲན་སོང་། ཨ་ནི་དེ་ག་ཡ་གནད་འགག་མི་འདུག་ང་ལ་ནོར་འཁྲུལ་ཟེར་མཁན་མེད་པ། ཅེག་བྱེད་ན་གའི་གནད་འགག་མི་འདུག་ག་རེ་ང་ལ་ཅིག་རྐུབ་གྲོང་འགྲོ་ཡག་འདྲ་བོ་ཅིག་དང་ང་ལ་ཅིག་ཞུ་ཆག་འགྲོ་ཡག་ཅིག་མེད་པ། གཉིས་དེ་ནས་སྐབས་དེ་དུས་ལ་ ཨ་ནི་ངའི་གི་གདོང་པ་དེ་ད་རྒྱ་མིའི་གི་གདོང་པ་གཅིག་པ་གཅིག་གྱུར་ར། རྒྱ་མི་དང་རྒྱ་གར་གཉིས་སྐབས་དེ་དུས་ལ་རྙོག་དྲ་ཡོད་རེད། ཨ་ནི་ཁོང་ཚོ་དེ་ཕི་ལ་རྒྱ་མི་དང་དེ་འདྲའི་སླེབས་ཀྱི་རེད་བསམ་ནས་ཁོང་ཚོ་ཁོང་ཚོ་ལས་ཀ་དེ་རོགས་དྲན་སོང་། ཨ་ནི་དེ་ལྟ་དེ་ལྟ་ཁོ་རང་ཚོ་ཡིན་དེ་ཡིན་དྲན་སོང་། ཁོང་ཁྲོ་ད་རུང་མེད་པ་ཆགས་སོང་། སྣ་ཚོགས་ཚོགས་ཀྱི་བསྒོམ་པར་བྱ་ཟེར་ཡ་དེ་རེད། ད་གོ་ལྟར་བསམ་བློ་དེ་ཅིག་ཐབས་ལམ་གྱི་འདྲ་མི་འདྲ་གི་བསམ་བློ་ཅིག་གཏོང་བ་ཡིན་ན་ཨ་ནི་ཡང་ཅིག་མེད་པ་ཞིག་ཆགས་ཡ་འདུག་རོ། ཨ་ནི་ཅིག་ཨ་རག་འདྲ་བོ་གཏོང་དེ་འདྲའི་ཁོང་ཁྲོ་མེད་པ་བྱེད་ཐབས་དེ་ད་མཚམས་རེ་མཚམས་རེ་ཡང་ཏོག་ཙམ་དེ་ཡོད་ས་རེད། ང་ཚོ་དེ་འདུག་ཨ། དགོང་དག་ཉལ་ཁ་ལ་མོ་ལ་ཁོང་ཁྲོ་ཤེས་མ་ཤེས་ལངས་བསྡད་ན་གཉིད་མ་ཁུག་ཁོང་ཁྲོ་ལངས་བསྡད་ན། གཉིད་ཀྱི་ཁོང་ཁྲོ་ཞོགས་ཀས་ཡར་ལངས་དུས། དེའི་གི་ཁ་སང་གི་དེའི་ཚོར་བ་ཆེན་པོ་དེ་མེད་པ་ཆགས་བསྡད་འདུག་ཨ་རག་བཏུང་བ་ཡིན་ན་དེ་འདྲའི་འདྲ་བོ་ཅིག་ཆགས་ཡོད་ས་རེད། ཅིག་ཨ་རག་བཏུང་རབ་ཙམ་ཆགས་སོང་ན་ཨ་རག་ཡར་འཐུང་དུས་དེ་ཡང་ཚོར་བ་ཞེ་དྲག་ཤུགས་མེད་ཀྱོག་ཅིག་ཆགས་ཡོད་ས་རེད། ཡིན་ན་ཡང་མང་ཆེ་ཤོས་ཀྱི་ཚོར་རོ་རྒྱ་སླེབས་འོང་རེད། ད་གས་ཕན་གི་མ་རེད་དེ། དེ་རེད། སྣ་ཚོགས་ཚོགས་ཀྱི་བསྒོམ་པ། གཉིད་མི་འོང་ཞེས་ཟེར། གཉིད་ཡང་ཁུག་མ་རེད་ད་ཁོང་ཁྲོ་ཤོར། བརྟན་མི་འགྱུར་ཟེར་བ་དེ་ད་དེ་རེད་ནོ། སེམས་ཀྱི་བག་ཕེབས་པོ་ཟེར་ཡ་ཅོ་བརྟན་པོ། སེམས་ལྷོད་ལྷོད་འདྲ་བོ་ཅིག་ཟེར་ཡ་ཅོ་ངེད་ཚོ་ལྷོད་ལྷོད་ཅིག་བརྟན་མི་འགྱུར་ཟེར་བ་དེ་སེམས་བག་ཕེབས་པོ་ལྷོད་ལྷོད་འདྲ་བོ་ཅིག་ཡོང་མ་རེད་ཟེར་ཁྱོད་རང་རེད་བ། ཚེ་གྲོགས་ཁ་ཅིག་ཀློག་ཨ། གདུང་བ་དྲག་པོ་སྐྱེས་པས་ཞེ་སྡང་ཟུག་རྔུ་ལྟ་བུའི་སེམས་འཆང་བ་ན། ཡིད་ནི་གདུང་བ་ཞིག་པས་དགའ་བ་ཉམས་སུ་མི་མྱོང་ཞིང་ཡིད་དགའ་བ་དང་ལུས་བདེ་བའང་མི་ཐོབ་པ་ལ། གཉིད་མི་འོང་ཞིང་སེམས་རྣལ་དུ་ཕེབས་པའི་བརྟན་པའང་མེད་པར་འགྱུར་རོ། གཉིས་པ། མཛའ་བཤེས་སོགས་འཇོམས་པར་བྱེད་པ་ནི། དེ་འདྲ་སོ། དེ་རོ། སྡུག་བསྔལ་དྲག་པོ་ཟེར། སྡུག་བསྔལ་དྲག་པོ་ཟེར་བ་ཞེ་པོ་ཅིག་རོ། སྡུག་བསྔལ་དྲག་པོ་སྐྱེས་པས་ཟེར་བ། ད་ཀྱི་ཁོང་ཁྲོ་ཞེ་པོ་ལངས་འོང་དུས་སེམས་སྐྱིད་པོ་ཡོད་མ་རེད། སྡུག་བསྔལ་ཟེར་བ་དེ་སླེབས་རོ། ཞེ་སྡང་ཟུག་རྔུ་ལྟ་བུའི་གི་སེམས་འཆང་ན་དཔེ་ཞེ་པོ་ཅིག་སེམས་ནང་ལ་ཁོང་ཁྲོ་ལངས་ཀྱི་མི་ལ་གནོད་ཞེ་པོ་ཅིག་སྐྱེལ་དགོས་བསམ་བསམ་གི་སོ་སོ་གི་སེམས་མ་སྐྱིད་པ་དེ་འདྲ་བྱུང་སོང་བ་ཡིན་ན། ཡིད་ནི་སྡུག་བསྔལ་ཞི་བའི་གི་དགའ་བ་ཟེར། ཡིད་སེམས་མ་སྐྱིད་པ་སྡུག་བསྔལ་ཟེར་བ་དེ་སེམས་ལ་སྡུག་བསྔལ་མ་སྐྱིད་པ་དེ་འདྲ་ཡོང་རེད། དགའ་བ་ཉམས་སུ་མི་མྱོང་ལ་ཟེར་ལབ་འོང་དུས་ཨ་ནི་བདེ་སྐྱིད་ཟེར་བ་དེ་ཨེགས་པི་རི་ཡན་སི་བྱ་ཡ་ཡོད་མ་རེད། ཡིད་དགའ་བ་དང་། ལུས་བདེ་བའང་མི་ཐོབ་ལ་ཟེར། ལུས་ལ་བདེ་སྐྱིད་ཟེར་གྱི་ཡོད་མ་རེད། གཉིད་མི་འོང་ཞེས་གཉིད་ཡོང་ཁུག་མ་རེད། སེམས་རྣལ་དུ་ཕབ་པའི་གི་བརྟན་པའང་མེད་པར་འགྱུར་རོ། བརྟན་པ་མེད་པར་ཟེར་བ། སེམས་རྣལ་དུ་ཕབ་ཟེར་བ་དེ་དེ་རོ། ང་ཚོ་ར་ན་བཏགས་རྣ་ལ་རྣལ་དུ་རྣལ་དུ་ཕབ་ཟེར་ལབ་འོང་དུས། འདི་མི་འདི། མི་ཁ་ཤས་ཁོང་ཁྲོ་ཞེ་པོ་ལངས་ཡོང་དུས་སེམས་བརྟན་པོ། སི་ཊེ་བི་ལི་ཊི་ཟེར་གི་མ་རེད། དེ་མེད་པ་ཆགས་ནས་ཅ་ལག་ག་པར་བཞག་ཡོད་མ་ཚོར་བ་དེ་འདྲ་ཆགས་འགྲོ་གི་འདུག་མི་ཁ་ཤས་ཁོང་ཁྲོ་ལངས་འོང་དུས་ཕར་རྒྱུག་ཚུར་རྒྱུག་བྱེད་དུས་ད་ནི་ངའི་ལག་པ་ཐོག་བཅད་ཡོད་དེ་ག་པར་ག་པར་བརླག་སོང་དུ་ཟེར་ཡ་ཅིག་ཡོད། འོ་སེམས་རྣལ་དུ་མི་གནས་པ་ཟེར་བ་དེ་དེ་རེད་རོ། སེམས་ཁོང་འཁྲུག་བྱས་ནས་ཁོང་ཁྲོ་ཡི་ཕར་འཁྲུག་བྱས་ནས་སྐད་ཆ་ག་རེ་ལབ་ཨེ་འདྲ་ལབ། མི་ཁ་ཤས་ཁོང་ཁྲོ་ལངས་འོང་དུས་དེ་འདྲ་འདུག་ཁོང་ཁྲོ་ལངས་དུས་གང་བྱུང་མི་བྱུང་ལབ་བྱས་པས། ཚིག་སྡུག་ཅག་གང་ག་ལབ་བྱས། ཨ་ནི་རྒྱབ་འདྲེ་རྒྱག་ས་གང་ག་ཅིག་དེ་འདྲའི་རོགས་ད་ལབ་ཡ་ཡོད་མ་རེད། ཁྱོད་རང་ངས་དེ་ག་ལབ་སོང་ཡིན་ལབ་འདུག་དེ་འདྲའི་རོགས་ད་ལབ་སོང་ཡིན་ལབ་ལབ་སོང་། ཁྱོད་རང་ད་ཅི་དེ་འདྲའི་དེ་འདྲའི་ལབ་དེ་རོགས་ད་ལབ་ཡ་ཡོད་མ་རེད། ཨེ་འདྲ་ཚིག་དཔེ་སྡུག་ཅག་ལབ་སོང་ལབ་དུས་ཁོ་སེམས་ནང་ལ། འདི་ལབ་དགོས་འདི་ལབ་མི་དགོས་བསམ་ནས་གྲ་སྒྲིག་མེད་པ་ཆགས་ནས་ཌིས་ཨོར་ཌར་ལབ་མ་རེད། འོ་དེ་འདྲའི་འདྲ་བོ་ཆགས་ནས་དཔེ་སེམས་ནང་ལ་འོ་དེ་འདྲའི་ཡོང་གི་རེད། ཁོང་ཁྲོ་ལངས་ཡོང་བའི་སྐབས་ལ་དེ་སྐྱེ་འོང་དུས་ཁོང་ཁྲོ་ཟེར་བ་དེ་མེད་པ་བྱེད་ཡ་དེ་དཔེ་མི་སྲིད་པའི་གི་གལ་ཆེན་པོ་རེད་ཟེར་བ། ཤི་ལ། ད་ལྟ་དེ་ལ་ང་ཚོ་ད་དུག་ལྔ་དུག་ལྔ་ལ་མང་པོ་གསུང་གི་འདུག་དུག་ལྔ་དེ་ད་ལྟ་ཁོང་ཁྲོ་ལ་ཞུ་གི་རེད་བ། མ་སྐྱིད་པ་ལ་སེམས་མ་སྐྱིད་པ། སེམས་མ་སྐྱིད་པ། ཧ་ལས། ད་དེ་སྡུག་བསྔལ་ཟེར་བ་དེ་དང་མ་སྐྱིད་པ་ཟེར་བ་དེ་གཅིག་པ་འདྲ་བོ་རེད། ནམ་རྒྱུན་ང་ཚོ། མ་སྐྱིད་པ་ཟེར་བ་ཡིན་ན་སེམས་མ་སྐྱིད་པ་ཟེར་བ་ཡིན་ན་འཇིག་རྟེན་ཁ་སྐད་བྱས་ན་ཁ་ཐུག་འབྱར་གི་འདུག་བ། སྡུག་བསྔལ་ཟེར་ལབ་འོང་དུས་ཏོག་ཙམ་ཡང་ང་ཚོ་འཇིག་རྟེན་ཁ་སྐད་ནང་ལ་བྱས་པ་ཡིན་ན་ད་མི་ཤི་སོང་བའི་གི་སྡུག་བསྔལ་ཟེར་བའི་ཅ་ལག་བརླག་སོང་བའི་གི་སྡུག་བསྔལ་ཟེར་བའི་སོགས་དེ་འདྲ་ཅིག་སླེབས་འདུག་བ། ཡིན་ན་ཡང་ད་ལྟ་སྐབས་སུ་མ་སྐྱིད་པ་ལབ་པ་རེད། སྡུག་བསྔལ་ཟེར་བ་དེ། ཨ་ལས། འོ་དེ་དུག་ལྔ་ཞི་བའི་ལ་དེ་ནི་ཁོང་ཁྲོ་དེ་ང་རྒྱལ་ད་མ་སྐྱིད་པ་དེ་མར་འཇམ་པ་འདྲ་བོ་ཞི་བ་ཆགས་པ་ལ་ཡོད་མ། ཞི་བ་ཆགས་ཡ་ཡོད་མ་རེད། ཁོང་ཁྲོ་ལངས་སོང་བ་ཡིན་ན་མ་སྐྱིད་པ་དེ་མར་ཞི་བ་ཆགས་ཡ་ཡོད་མ་རེད། ཁོང་ཁྲོ་དེ་མེད་པ་མ་ཆགས་བར་དུ་ལ། མཛའ་བཤེས་ཚོགས་འཇོམས། རྒྱ་ལ་དེ་ཟུག་རྔུ་ལྟ་བུ་ལ་ཟུག་རྔུ་དེ་ག་འདྲ་བཞག་པ་རེད། སྤྱིར་བཏང་གི་ཟུག་རྔུ་ཟེར་བ་དེ་དེ་རེད་བ། ང་ཚོ་ སྡུག་བསྔལ་འདྲ་བོ་ཅིག་གོ་རོ། ཟུག་རྔུ་ཟེར་དུས་ན་ཚ་ཟུག་རྔུ་ཟེར་ལབ་འོང་དུས། ཕ་གི་ལ་མ་སྐྱིད་པ་དང་མ་བདེ་བ་དང་ཟུག་རྔུ་དང་ཨ་ནི་སྡུག་བསྔལ་དང་དེ་ཚོ་འདྲ་བོ་འདྲ་བོ་ཅིག་གོ་རེད། ཁོ་འདྲ་བོ་འདྲ་བོ་ཅིག་གོ་རེད། མ་སྐྱིད་པ་ཟེར་བའི་སོང་འདྲ་ཅིག་རེད་ད་དེ། བཟོད་པ་སྒོམ་མ་ཐུབ་པ་རོ་རེད། ནི་ག་འདྲ་རེད་ད། མ་སྐྱིད་པ། བདེ་སྐྱིད་མྱོང་མ་ཐུབ་པ། ད་དེ་རེད་ད། གཉིས་པ། མཛའ་བཤེས་སོགས་འཇོམས་པ་ཟེར། མཛའ་བཤེས་སོགས་འཇོམས་པ་ཟེར་ལབ་འོང་དུས་འཇོམས་ཟེར་བ་དེ་སྐད་ཐོག་གི་ཌི་སི་ཊྲོའི་ཟེར་ཡ་དེ་རེད་རོ། ཡིན་ན་ཡང་འཇོམས་ཟེར་བ་དེ་ད་ལྟ་དེ་མེད་པ་ཆགས་འགྲོ་རེད་ལབ་རོ། ད་ལྟ་ག་རེ་ཟེར་ན་ཁྱོད་རང་ལ་གྲོགས་པོ་མེད་པ་ཆགས་འགྲོ་རེད། གྲོགས་མོ་མེད་པ་ཆགས་འགྲོ་རེད། ཨ་ནི་ནང་གི་ཕ་མ་ཡིན་ན་སྤུ་གུ་དེ་ཡང་ཕ་མ་མཉམ་དུ་བསྡད་ཉན་འཕྲོད་མ་རེད་ཟེར་རོ། ཁོང་ཁྲོ་ཅོ་ཅོ་ཡིན་པ་ཡིན་ན་ད་ནང་ལ་བསྡད་ཉན་ཁོ་རང་འཕྲོད་མི་འདུག་ད་དཀའ་ལས་འདུག་པ། ད་ཀྱི་བཟའ་ཚང་དེ་འདྲས་ཡིན་པ་ཡིན་ན་དེ་ཡང་ཁོང་ཁྲོ་ཅོ་ཅོ་ལངས་བསྡད་པ་ཡིན་ན་ཁ་འཐོར་འགྲོ་ཡག་གི་ཉེན་ཁ་དེ་འདྲས་རེད་བ། ཡ་ག་དུས་ཡིན་ན་ཁོང་ཁྲོ་ཅོ་ཅོ་ཟ་བསྡད་པ་ཡིན་ན་འོ་དེ་ཅི་ཡོང་དུས་ཁོང་ཁྲོ་ཟེར་བ་དེ་སྐྱག་ལང་ཞུ་ཞུ་ཡག་འདུག་དེ་ཁོང་ཁྲོ་ཟེར་བ་དེ་ཏོག་ཙམ་གོམས་ནས་བྱས་བསྡད་པ་ཡིན་ན་ཡང་གོམས་ཡག་དེ་ཡང་གོམས་འདྲིས་ཅིག་སླེབས་ཡག་འདུག་ཁོང་ཁྲོ་ཅོ་ཅོ་བྱས་བསྡད་པ་ཡིན་ན་མི་ཁ་ཤས་དེ་འདུག་དཔེར་ན། བཀྲ་ཤིས་ལ། ང་འདྲ་བོ་ཡིན་ན་བཀྲ་ཤིས་ལ་ཁོང་ཁྲོ་ལངས་ཡོད་པ་ཡིན་ན། བཀྲ་ཤིས་ཀྱིས་ཚུར་ལན་འདྲ་བོ་གཅིག་རྒྱག་མེད་པ་ཡིན་ན། ད་ང་། དེ་མི་ང་གཅིག་པ་གཅིག་རྐྱང་རེད་ད། བཀྲ་ཤིས་ཐུག་འོང་དུས་ཁོང་ཁྲོ་ཞེ་པོ་ལངས་འདུག་ང་། ད་ཁོང་ཁྲོ་ཞེ་པོ་ལངས་ནས་ཞེ་པོ་ཅིག་ཕེ་འདི་བྱས་ནས་དོན་གྲུབ་འདྲ་བོ་ཐུག་ཡོང་བ་ཡིན་ན་དོན་གྲུབ་གཅིག་ཁུར་མེད་པ་ཡིན་ན། ང་ཁོང་ཁྲོ་ལངས་མེད་ད་དོན་གྲུབ་ལ། ང་མི་གཅིག་པ་རེད་དེ་ཁོ་ཁོང་ཁྲོ་མི་ཁ་ཤས་དེ་དང་བཀྲ་ཤིས་ག་དུས་ཐུག་ད་ཁོང་ཁྲོ་ལངས་འོང་འདུག་ག་ཨ་ནི་ཁོང་ཁྲོ་ཟེར་བ་དེ་གཅིག་ནི་དེ་ཡོང་བ་རེད། གཉིས་ནི་ཁོང་ཁྲོ་ཟེར་བ་དེ་ཕར་ཕྱོགས་དེ་ལ་རེ་བ་མང་པོ་ཅིག་བརྒྱབ་པ་ཡིན་ན། ཨ་ནི་དེ་ཕར་ཕྱོགས་དེ་གི་རེ་བ་དེ་གྲུབ་མ་ཐུབ་ན་ཁོང་ཁྲོ་མང་ལངས་རེད། ག་རེ་ཟེར་ན་ཁོ་གིས་ཅིག་བྱེད་རོགས་འདི་བྱས་ན་ཁོ་གིས་འདི་བྱེད་རེད་ཟེར་ཨ་ནི་བྱེད་མ་ཐུབ་དུས་ཕར་ཕྱོགས་དེ་གི་འདོད་པ་སྐོང་མ་ཐུབ་དུས་ཁོང་ཁྲོ་མང་ལངས་རེད། ད་དེ་ཁོང་ཁྲོ་ཞེ་པོ་ཅིག་མང་ལངས་རེད་རོ། ད་དེ་རེ་བ་མང་པོ་ཅིག་བརྒྱབ་བསྡད་ན་ཨ་ནི་སེམས་སོ་སོ་ལ་སེམས་ཐག་ཉེ་བ་ཅིག་ཡོད་པ་ཡིན་ན་ཁོང་ཁྲོ་མང་ལངས་རེད་རོ། ད་འབྲེལ་བ་ཅིག་མེད་ཀྱོག་ཅིག་ཡིན་པ་ཡིན་ན་ཁོང་ཁྲོ་ལངས་གི་མ་རེད། གལ་ཁོ་ཁོ་རང་ག་རེ་བྱེད་ན་ཅིག་མ་བྱེད་ན་མ་བྱེད། དཔེར་ན་སློབ་སྦྱོང་འདྲ་བོ་བྱེད་མཁན་ཡིན་ན་སློབ་སྦྱོང་བྱེད་ན་བྱེད་མ་བྱེད་ན་མ་བྱེད། ལས་ཀ་ལས་ན་ལས་མ་ལས་ལས་མ་རེད། ང་ཚོ་ད་ལྟ་འདི་ཚོ་འདི་ཅིག་མི་འདི། ལམ་ཁ་བར་ལ་ཁང་པ་མེད་ཀྱོག་ཉིན་དེ་ག་ག་ཚོད་གོ་གི་འདུག་ཁོང་ཁྲོ་གཅིག་ལངས་གི་མི་འདུག་ཁོང་ཁྲོ་གཅིག་ལངས་གི་མི་འདུག་ཁོ་ཚོ་ལ་ག་རེ་བྱས་ཏེ་ཁོང་ཁྲོ་ལངས་མ་རེད། ང་ཚོ་གི་དེ་ལ་ཤ་ཚ་ཡོད་མ་རེད། ཨ་ནི་སོ་སོ་གི་སྤུན་ཀྱག་འདྲ་བོ་ཅིག་དེ་འདྲས་ཅིག་བྱས་བསྡད་པ་དང་ཁོང་ཁྲོ་མེ་འབར་རེད། ལས་ཀ་ཅིག་བྱས་བསྡད་ན་ག་འདྲ་ཡོད་རེད། ཉི་མ་ཁ་ཤས་ལས་ཀ་རག་མི་འདུག་ངས་ལྟ་རོགས་བྱེད་དགོས། ཁྱོད་ག་རེ་བྱས་ནས་བསྡད་ལ་བསྡད་ཡོད་ཟེར་ན་སྐྱབས་འགྲོ་ཤི་མ་ཤི་རྒྱག་རེད། ཁོ་ག་རེ་ཟེར་ན་ཁོ་ལ་རེ་བ་ཡོད་དེ། ད་ལྟ་གཞན་དག་དེ་ཚོ་ལམ་ཁ་ཉལ་བསྡད་དེ་ཚོ་ཤ་ཚ་ཡོད་མ་རེད་ལ། རེ་བ་ཡང་ཡོད་མ་རེད་ལ། ག་རེ་བྱས་ན་ཅིག་མ་བྱས་ན་མ་བྱས་དྲན་དུ་ཡོད་རེད་རོ། འོ་དེ་རེད། དཔེར་ན་འདི་འདྲས་ཅིག་བྱ་བ་རེད་རོ། རེད་བ། གང་དག་ནོར་དང་བཀུར་སྟི་ཡིས། བྲེད་བྱེད་དེ་ལ་བརྟེན་གྱུར་པ། དེ་དག་ཀྱང་ནི་ཞེ་སྡང་བས། རྒྱལ་པོ་དེ་ལ་བཟོད་པར་བསྐུར། ད་འདི་མི་འདི་ང་ཚོ། ང་ཚོ་ཕ་ཡུལ་པས་ད་བོད་པའི་སྐད། དྲིན་ལན་ལོག་འཇལ་ཟེར་བ་དེ་བྱེད་ཀྱི་རེད། ཁོང་ཁྲོ་ཟེར་བ་དེ་དྲིན་ལན་ལོག་འཇལ་ཟེར་ཡ་གི་མི་འདུག་ཕར་ཡག་པོ་ཅིག་བྱས་དུས་ཚུར་དེའི་ལན་ལ། ཨ་ནི། སྡུག་ཅག་དེ་འདྲ་བཟོས་པའི་གི་ཉེན་ཁ་ཡོད་ད། ང་ཚོ་དེ་འདྲའི་མི་འདོད་མཚམས་མཚམས་ལ། གཡོག་པོ་དེ་འདྲའི་ཉར་གྱི་རོ། ང་ཚོ་སེ་ར་དགོན་པ་ལ་ཨེ་འདྲ་ཞིག་བྱུང་རེད། སེ་ར་དགོན་པ་གཅིག་པུ་ཡིན་ས་མ་རེད། མང་པོ་ཞིག་ཡོང་ས་རེད་དེ། སེ་ར་དགོན་པ་ལ་དགོན་པའི་གི་སྐད་ཆའི་ནང་ལ་ལས་ཀ་ལས་མཁན་གྲྭ་པ་ཅིག་ཡོད་རེད། ཁོ་གི་ད་ནང་དེ་ནེ་པ་ལི་ལ་རེད། ཕོ་གསར་གྱི་ཟམ་རེད། ཁོ་གི་དེ་ལ་ད་ལས་ཀ་ལས་རོགས་འདྲ་བོ་དེ་ཁོ་ཟམ་དེ་རེད། ཁོ་ཟམ་དེ་ད་ཁོ་ལས་ཀ་སྤྲད་དེ་ཡག་པོ་འདྲ་བོ་བྱས། ཁོ་མོ་ཊ་གཏོང་མཁན་བྱས། གླ་ཆ་ཡག་ཐག་ཆོད་རག་ཨ་ནི་གྲྭ་པ་དེ་གི་ཁོ་ལ་དཔེ་བྱམས་པོ་བྱས། ཡག་པོ་བྱས། པ་རོ་རྒྱལ་ལ་ནང་ཚང་འདྲ་བོ་ཆགས་བྱས་ནས། ཨ་ནི་ཁོ་གཡོག་པོ་བསྡད་ས་ས་ལོག་ང་མེད་པ་བྱས། ཨ་ནི་སྦྱིན་བདག་མཉམ་དུ་དེ་འདྲའི་བསྡད་ཀྱིན་འདུག་སྦྱིན་བདག་མཉམ་དུ་བསྡད། ད་གྲྭ་པ་དེ་སེ་ར་དགོན་པའི་གི་དཔེ་ཆ་དང་དེ་འདྲའི་མང་པོ་ལག་བསྟར་མཁན་རེད་ཁོ། དེ་ས་ལས་ཀ་ཆེན་པོ་བྱེད་མཁན་རེད། དགོན་པའི་ལས་ཀ་བྱེད་མཁན། ཉི་མ་གཅིག་ལ་གྲྭ་པ་དེ་ད་དགོན་པའི་གི་ལོ་གསུམ་གསུམ་ལས་ཀ་ལས་མཁན་དེ་ཚོ་གྱེ་མོ་ལོང་དགོས་ར། གྱེ་མོ་ལོང་ས་སླེབས་དུས་དཔེ་ཆ་དེ་ཚོ་གང་ག་བེང་ནང་ལ་ཡར་ལེན། ཨ་ནི་ཕར་སང་ཉིན་འདྲ་བོ་རྩིས་རྒྱག་རེད་འདུག་ཨ་ནི་དེའི་གཡོག་པོ་དེ་ཁྲིད་ཀྱིས་དངུལ་ཁང་ནང་ལ་དཔེ་ཆ་དེ་གང་ག་ལེན། ཨ་ནི་ཡར་སླེབས་དེའི་དགོང་དག་ཁོ་རང་གཉིས་ཤག་ལ་དེ་དཔེ་ཆ་དེ་ཟེམ་ནང་ལ་བཅུག་ ཨ་ནི་སང་ཉིན་དགོན་པའི་གི་རྩིས་རྒྱག་ཡ་རེད། དེའི་དགོང་དག་ཁོ་མ་གྲྭ་པ་དེ་ཉལ་བསྡད་པའི་སྐབས་ལ་སྐེ་ལ་གྲི་རྒྱབ། གྲྭ་པ་དེ། འདི་གི་བསད་ཡག་ཨ་ནི་པེ་ཤག་ཆེད་དུ་ཁོ་བསད་ཡོད་ད། ཨ་ནི་བསད་དུས་གྲྭ་པ་དེ་སྟོབས་ཆེན་པོ་འདྲ་བོ་ཅིག་ཡོད་རེད། ཁོ་གྲི་ཅིག་རྒྱབ་དུས་བསད་ཐུབ་མི་འདུག་སྐེ་དེ་དེ་པ་དེ་དེ་པ་སྐེ་ད་ག་ཆ་སྐེ་ཁྱོད་ཁྲག་ཞོ་ཐོང་དོ། ཁོ་ཟན་དེ་གི་འདི་དམ། སྐེ་དེ་དམ། ཡར་ལོངས་ཡོང་དོ། ད་དེ་ཕོ་གསར་དེ་བྲོས་འགྲོ་དོ། ད་ཁོ་ཞེད་དོ་ཚོར་རྩིས་རེད་དྲན། དེ་ནས་གྲྭ་པ་དེ་སྐེ་རྒྱབ་ནས་སྐེ་བྲོས་དུས་ཕར་དེ་བ་ལ་གྲོངས་ཤག་ཟེར། ད་གོང་ད་ལམ་ཁ་དེ་བ་ལ་གྲོངས་ཤག་ཟེར། ཕོ་གསར་དེ་པེ་ཤག་ཁུག་མ་ཁྱེར་མ་གཏོགས་བྲོས་འགྲོ་རེད་ཁོ། ཨ་ནི་གྲྭ་པ་དེ་གྲོངས་དེ་ཀྱང་མི་གཞན་དག་དེ་ཚོ་གིས་མཐོང་། ཨ་ནི་རྒྱ་གར་པུ་ལི་སི་ལ་རྩིས་སྤྲད་དུས་ཕོ་གསར་དེ་བཙོན་ཁང་ནང་སྐྱོད་རེད། ད་ད་ལྟ་བཙོན་ཁང་ནང་ཡོད་ས་ཡོད་ཧ་ལམ། བཙོན་ཁང་ནང་སྐྱོད་རེད། ད་ལོ་སྟོང་མ་ཁོ་རང་བཙོན་ཁང་སྐྱོད་ས་རེད། ད་དེ་ཁྲིམས་ལ་ཐུག་བྱས་ནས་མི་བསད། འོ་དེ་ལབ་རེད། ག་རེ་ཟེར་ན་འདི་དེ་ལ་དོ། གང་དག་ནོར་དང་བཀུར་སྟི་ཡིས། གང་དག་ནོར་ཟེར་དུས་ཨ་ནི་ཅ་ལག་སྤྲད། བཀུར་སྟི་ཟེར་དུས་ཀྱི་ཡག་པོ་བྱེད་རེད་བ། སོ་སོ་ལ་ཡག་པོ་གུས་ཞབས་བྱེད། ཨ་ནི་ཀྱི་ག་རེ་ཡིན་ན་སར་བིས་བྱེད། དྲིན་ཤེས་དེ་ལ་བཀའ་དྲིན་ཆེན་པོ་བྱེད་དེ་འགའ་དེ་ཟེར་ལ། དྲིན་ཤེས་དེ་ལ་བརྟེན་གྱུར་པ་སོ་སོ་དེ་ལ་ཕར་བརྟེན་བྱེད། ཡ་ཀྱི་རོགས་པ་བྱེད་མཁན་དེ་ལ་བརྟེན་བྱེད། དེ་དག་ཀྱང་ནི་ཞེ་སྡང་བས། ཉི་མ་གཅིག་ལ་ཁོང་ཁྲོ་ལངས་བྱེད། དེ་ལ་ཡང་ཁོང་ཁྲོ་ལངས་བྱེད། རྒྱལ་པོ་དེ་ལ་བཟོད་པར་བསྐུལ། སོ་སོ་གི་སྐྱོབ་མཁན། སོ་སོ་གི་སྦྱིན་བདག་སོ་སོ་གི་ཀྱི་རོགས་པ་བྱེད་མཁན་དེ་ལ་བསྐུལ་བར་བྱེད་ཟེར་དུས། ད་ལྟ་དེ་སོགས་ཀྱི་དུས་ལ་དེ་ལས་ངས་ད་ལྟ་གྲོང་བཤད་ཡ་དེ་ད་ཆོ་མི་ཆོག་གི་གྲོང་རེད་དོ། དེ་ལས་གྲོང་རྩ་ཆེ་བ། ལུང་པ་དེ་ལ་ག་ཚོད་དགོས་དགོས་རེད་དོ། སྤུ་དེ་ཚོ་ཕ་མ་ཟེར་མཁན་ག་ཚོད་དགོས་དགོས་རེད་དོ། འདི་ལ་འོ་ད། དོན་དག་རྡོག་རྡོག་དེ། ཕ་མས་གི་ཀྱི་དཀའ་ལས་རྒྱག་ཡོད་ཡོད་མེད་མེད་མི་ཚེ་ལ་ཏོག་ཏོག་བྱས་ནས་སྤུ་གུ་གི་དོན་དག་ལ་ཨ་ནི་འགྲོ་སོང་གཏོང་ག་རེ་བྱེད་དགོས་པ་དེ་བྱེད། མཐའ་མའི་ཐག་གཅོད་དེ་ལ་སྤུ་གུ་གིས་གཅིག་གཅིག་འགྲིག་མ་སོང་གཉིས་གཉིས་འགྲིག་མ་སོང་ཟེར་ཕ་མ་ཟེར་མཁན་ག་ཚོད་དགོས་དགོས་འདུག་འོ་འདི་ལ་བར་ཁོང་ཁྲོ་ལངས་ནས་ཟེར་ཡིན་འདུག་ཁོ་ཚོ་གིས་ཁོང་ཁྲོ་ལངས་ནས་ད་ཁོང་ཁྲོ་གིས་དེ་འདྲ་བྱེད་ཀྱི་རེད་ད། བཟང་ངན་མེད་ཀྱོག་ཧ་ལས་པའི་གི་ཁོང་ཁྲོ་ཟེར་བ་དེ་སླེབས་སོང་ན། ད་མཛའ་བཤེས་དེ་མེད་པ་ག་དུས་ཆགས་རེད་ཟེར་ན། ཁོ་ཕ་མ་ཟེར་ན་ཉི་མ་དེ་ནས་ལས་ཕ་མ་ཡོད་མ་རེད་ཁོ། ད་ལྟ་བར་དུ་ལ་ཕ་མས་གི་སོ་སོ་ལ་འཛམ་བུ་གླིང་འདིའི་སྟེང་ནས་སོ་སོ་ལ་རྩ་ཆེ་ཤོས་བརྩི་མཁན་དེ་སུ་རེད་ཟེར་ན་ཕ་མ་རེད། མཛའ་བཤེས་དེ་ལ་ལྷག་ཅིག་ཡོད་མ་རེད། དེ་ཁོ་ཟེར་རེད་ད། མཛའ་བཤེས་དེ་མེད་པ་བཟོ་རེད་ད་ཁོ། འོ་དེ་ཡོ་ཆགས་ཡོད་རེད། དེ་ཡིས་མཛའ་བཤེས་སྐྱོ་བར་འགྱུར་རོ་ཟེར་བ། ད་ཁོང་ཁྲོ་དེ་ཡིས་མཛའ་བཤེས་ཟེར་ལབ་འོང་དུས་སྤུན་ཀྱག་ད་ཀྱི་གྲོགས་པོ་གྲོགས་མོ། ད་མཛའ་བཤེས་ཟེར་དུས་སྐད་དོ་ཕི་རེན་ཌི་ཟེར་བ་འདྲ་བོ་གོ་གི་རེད། དེ་ཡིན་ན་བོད་པའི་སྐད་ནང་ལ་དེ་ལ་འོ་ལ་གོ་གི་མ་རེད། དགེ་རྒན་ལ་གོ་གི་རེད་རོ། མཚམས་མཚམས་ལ་མཛའ་བཤེས་ཟེར་དུས་སྤུན་ཀྱག་ལ་གོ་གི་རེད། ཕ་མ་གཅིག་དེ་ཚོ་ལ་གོ་གི་རེད། མཛའ་བཤེས་སྐྱོ་བར་འགྱུར་ཟེར་སོ་སེམས་པ་སྐྱོ་བཅུག་པ་དེ་དེ་འདྲ་ཅིག་ཡོང་གི་རེད་ཟེར་བ་ད་ཟེར་གི་ཡོད་རོ་ཁོ་གི། སྦྱིན་པའི་དུས་ཀྱང་བསྟེན་མི་ཤེས་ཟེར་བ། ཁོང་ཁྲོ་དེ་འདྲས་ཀྱི་སླེབས་སོང་བ་ཡིན་ན། སྦྱིན་པ་གཏོང་བ་ཡིན་ན་ཞེ་པོ་ཞེ་པོ་ཕན་ཐོགས་གང་ཡང་ཡོད་མ་རེད། ཁོང་ཁྲོ་ཅུང་ཅུང་ལངས་ནས་སྦྱིན་པ་གཏོང་བ་ཡིན་ན། སྦྱིན་པའི་དུས་ཀྱང་སོ་སོ་གི་ཅ་ལག་འདྲ་བོ་སྤྲད་ཀྱི་ཁོང་ཁྲོ་འདྲ་བོ་ལངས་ཁ་ཤས་འདྲ་མིན། ཅ་ལག་དེ་འདྲ་སྤྲད་དུས་མར་ལག་པ་ལ་མ་བཞག་བྱས་ནས་གཡུག་ཡོང་ཡོད་དེ་འདྲས་བྱས་ནས་ཡ་གཡུག་ཡོད། འོ་དེ་འདྲས་བྱས་པ་ཡིན་ན་ཞེ་པོ་ཞེ་པོ་གང་ཡང་ཡོད་མ་རེད། སྦྱིན་པའི་དུས་ཀྱང་བསྟེན་མི་ཤེས། ཁོང་ཁྲོ་ལངས་པ་ཡིན་ན་ཨ་ནི་ཕན་ཐོགས་གང་ཡང་ཡོད་མ་རེད། ཡ། སྐལ་བཟང་དཔལ་མོ་ཅི་ལོ་ཡ། དེ་རིང་སྐལ་བཟང་དཔལ་མོ་དེ་རིང་མཐོང་དོ། ཨོ་དགེ་ལགས་ལགས་སེ། ང་དེ་རིང་ལས་ཀ་མི་འདུག་སྤུ་གུ་ཚོ་སྐྱེ་འོང་མི་འདུག་ལགས་སེ་དགེ་ལགས། ཁོང་ཁྲོ་ཅན། གང་འདི་ར་དགེ་ལགས། དེར་དེར་དེར། ལགས། ཁོང་ཁྲོ་ཅན་གང་དག་ནོར་དང་བཀུར་སྟི། བཀུར་སྟི་ཡིས་དྲིན་བྱས་ཏེ་བསྐྱངས་པ། ཕན་བྱེད་དེ། ཕན་བྱེད་དེ། དགོངས་དག་དགེ་ལགས། བསྐྱངས་པ་ཕན་བྱེད་དེ་ལ་བརྟེན་པའི་འགྱུར་བ་དེ་དག་ཀྱང་ནི། ཞེ་སྡང་དང་ངན་པའི་རྗེ་དཔོན་དེ་ལ་གསོད་པར་རྒོལ་བ་ཡོད་དོ། རྒོལ་བ་ཡོད་དོ། ཁོང་ཁྲོ་དེ་ཡིས་མཛའ་བརྩེ་ཀྱང་ཡིད་སུན་ནས། སྐྱོ་བར་འགྱུར་བ། སྦྱིན་པའི་དུས་ཀྱང་དགའ་བས་བསྟེན་པར་མི་བྱེད་པས་དེ་སྤོང་བ་ལ་འབད་པར་བྱའོ། ཨ་ཡ། དེ་འདྲ་ཞིག་རོ། ཁོང་ཁྲོ་ཅན་གང་དག་སོ། ཁོང་ཁྲོ་ཅན་ད་ཁོང་ཁྲོ་ཞེ་པོ་ཡོད་དེ་ཀྱང་མི་དེ་སོ་རོ། ཁོང་ཁྲོ་ཅན་གང་དག་ནོར་དང་བཀུར་སྟི་ཡིས། བྲིས་ཞེས་དེ་ད་ནོར་དང་དཀོར་དེ་ད་ཞབས་ཕྱི་དེ་འདྲས་སྐྱོང་པ་ཟེར་ད་ཕ་མེས་ཀྱི་བུ་ཕྲུག་སྐྱོང་བ་ནང་བཞིན་རོ། ཕན་བྱེད་དེ་ལ་ཟེར་རོ། ཕན་འདོགས་མཁན་དེ་ལ་རོ། བརྟེན་པར་གྱུར་པ་དེ་དག་ཀྱང་ནི། ད་སོ་སོ་གི་ཕ་མ་ཡིན་ན་རེད། ད་དེ་ཚོ་སོ་སོ་གི་དེ་ལ་བརྟེན་བྱས་ནས་ཨ་ནི་དེའི་གི་སྐྱོང་བྱས་ནས་ནོར་དང་དཀོར་དེ་དང་བྱམས་སྐྱོང་བྱེད་བྱས་ནས། ཞེ་སྡང་དང་ལྡན་པའི་གི་ཁོང་ཁྲོ་ལ་ཁོང་ཁྲོ་ཡོད་ཅོག་དེ་ཞེ་སྡང་ཟེར་བ་དང་ཁོང་ཁྲོ་དེར་ཁོང་ཁྲོ་རོ། ཁོང་ཁྲོ་ཡོད་ཅོག་དེ་གི་རྒྱལ་ཕམ་དེ་ལ་བཟོད་པ་བསྐུར་བ་ཡོད་དོ། རྒྱལ་པོ་ཟེར་དུས་ད་སོ་སོ་ལ་རོགས་པ་བྱེད་མཁན་ཕ་མ་ཡིན་ན་རེད། སོ་སོའི་སྦྱིན་བདག་ཡིན་ན་རེད། དེ་ཚོ་ལ་ཕར་བཟོད་ཡག་གི་བསྐུར་ཟེར་དུས་ཐབས་ཤེས་བྱེད་ཀྱི་རེད་ཟེར། ད་ཁོང་ཁྲོ་ཟེར་བ་དེ་སླེབས་ཡོང་དུས། ཁོང་ཁྲོ་དེ་ཁོང་ཁྲོ་དེ་ཡིས་ཁོང་ཁྲོ་ཟེར་བ་དེ་ག་རེ་ཟེར་ན། མཛའ་བཤེས་ཀྱང་ཡིད་སུན་ནས་ཟེར་བ། ད་དེ་རེད་རོ། ད་ཁོང་ཁྲོ་ཟེར་བ་དེ་གི་དེ་ཆགས་རོ་ཡ། སྐྱོ་བར་འགྱུར་ཟེར། ཡིད་ནི་སྐྱོ་བར་འགྱུར་ཟེར་བ་དེ་དེ་རེད་འདུག་ད་ལྟ་ང་ཚོ་དེ། ད་ང་མི་དེ་ཉོབ་སོང་ལ་མེད། འོ་འདི་ལ་ཁོང་ཁྲོ་དེས་སོ། མི་གཅིག་ལ་ཁོང་ཁྲོ་ཞེ་པོ་བྱུང་ན་མཛའ་བཤེས་ཀྱང་ཡིད་སུན་ནས། དཔེར་ན་ད་ང་ཚོ་དེ་ཅིག་ཡོད་ན་གྲོགས་པོ་གྲོགས་མོ་སོ་སོ་ཡག་པོ་འདྲ་བོ་བྱུང་ན་སོ་སོ་ག་དུས་ཡིན་ན་ཁོང་ཁྲོ་རྐྱང་རྐྱང་ལངས་བསྡད་པ་ཡིན་ན་ཕར་ཕྱོགས་དེ་ད་ཉོབ་སོང་། ད་མཉམ་དུ་འགྲོ་ཉན་གྲོགས་མོ་ཁོང་ཁྲོ་ཞེ་པོ་འདུག་མི་དེ་ག་དུས་ཡིན་ན་སྤྲོ་རྐྱང་རྐྱང་བྱེད་འདུག་ད་ང་ཉོབ་སོང་ལབ་ཡ་ཅོ་ཡིད་སུན་ཟེར་བ་དེ་ཉོབ་སོང་ལབ་དགོས། ད་གང་ལྟར་དེ་མཉམ་དུ་འགྲོ་ཉན་བྱེད་འགྲོ་འདུག་བྱེད་གི་མ་རེད། ཁྱོད་རང་ཁོང་ཁྲོ་རྐྱང་རྐྱང་ད་དེ་རྒྱ་རྒྱ་རྒྱ་ཡོར་ད་དེ། ཉི་མ་རེ་ཟེར་མི་སྣང་སྐྱིད་པོ་དེ་འདྲ་མཉམ་དུ་འགྲོ་ན་སྐྱིད་པོ་དཔེ་ཡོད་རེད། ཁོ་སྐད་ཆ་ཅིག་གོ་ཡ་ཡོད་པའི་བཟོ་འདྲ་མེད་པའི་བཟོ་འདྲ་རྩེད་མོ་ཡིན་པའི་བཟོ་འདྲ་བདེན་པ་ཡིན་པའི་བཟོ་འདྲ་འདི་འདྲའི་བཤད་དེ་ན་ཉི་མ་དེ་ལ་དཔེ་ལྷུག་ལྷུག་འདྲ་བོ་ཆགས། ལས་ཀ་ཞེ་པོ་ཞེ་པོ་འགྲོ་གི་མ་རེད་དེ། དོན་དག་ཞེ་པོ་ཞེ་པོ་འགྲོ་མ་རེད་དེ་སེམས་སྐྱིད་པོ་འདྲ་བོ་ཆགས་རེད། ད་མི་ཁ་ཤས་དཔེ་དམིགས་ཡུལ་འདྲ་བོ་ཅིག་དམིགས་ཡུལ་འགྲུབ་ཡོད་ཅོག་མེད་ཅོག་སི་ཊེ་རེ་སི་རྐྱང་རྐྱང་བྱས་ནས་དཔེ་དེ་འདྲའི་སེམས་ཁྲལ་རྐྱང་རྐྱང་བྱས་དེ་ང་དེའི་གཡས་གཡོན་དུ་ཚོ་གང་ག་མི་གཅིག་སླེབས་འོང་རེད། ག་ལེ་ག་ལེ་ཁོ་ཕར་ཕྱོགས་དེ་གི་ཨི་ཕེག་ཟེར་གི་མ་རེད། ཤུགས་རྐྱེན་སྤྲད་བྱས་ནས་ཨ་ནི་སྐྱིད་པོ་མེད་པ་བཟོ་ཡོང་གི་རེད། ང་ད་ཉོབ་ད་དེ་མཉམ་དུ་འགྲོ་ཉན་སྤྲོ་མི་འདུག་ཞེ་པོ་ཅིག་ཁོང་ཁྲོ་དང་བུ་སྟོག་པོ་ཤུགས་འདུག་མི་དེ་ད་ང་འདི་མཉམ་དུ་འགྲོ་མི་ཟེར་ཡ་རྒྱུ་འོ་དེ་འདྲ་ཆགས་རེད། ཁྱོད་རང་རོགས་པ་རག་མ་རེད་ད། ཁོང་ཁྲོ་ཟེར་བ་དེ་ཁོང་ཁྲོ་མ་ལངས་ཆོག་དེ་སོ་སོའི་དོན་དག་རེད་མ་གཏོགས་གཞན་དག་དོན་དག་མ་རེད་ད། ཁྱོད་རང་རོགས་པ་རག་མ་རེད་ད་ཟེར་ལབ། དོན་དག་རྡོག་རྡོག་ཁོང་ཁྲོ་རྐྱང་རྐྱང་བྱས་འགྲོ་བསྡད་ན་རོགས་པ་རག་མ་རེད་ད་ཟེར་དེ་རྒྱ་རྒྱ་རྒྱ་རེད་ད། ཁོང་ཁྲོ་ཟེར་བ་དེའི་དབང་དུ་རྐྱང་རྐྱང་གཏོང་བྱ་བ་ཡིན་ན། ད་འཇིག་རྟེན་ཟེར་བ་དེ། འདི་ཞེ་པོ་ཅིག་འདུག་ང་ཚོ་འཇིག་རྟེན་འདི་ལ་འཚོ་གནས་བྱེད་དགོས་དུས་ཡང་། ཡག་རེད་ཟེར་ན་ཡག་ཡག་མ་རེད་ཟེར་ན་འོ་ཡག་ཡག་ཟེར་བཟང་པོ་བྱས་བསྡད་ན། ཡང་མི་དེ་ཚོ་འཇིག་རྟེན་ཟེར་བ་དེ་བཟང་པོ་རེད་ལབ་མི་འདུག་ག་རེ་བྱས་ན་དེ་འདྲའི་འདྲ་བོ་རེད། གོ་ཡ་ཚོར་ཡ་ཟེར་གྱི་ཡོད་མ་རེད། ཁོ་རང་ཚོར་བ་ཟེར་གྱི་ཡོད་མ་རེད། ཁ་ཅིག་བཤད་ན་ཚོར་བ་ཟེར། མི་ཡག་པོ་བྱས་བསྡད་པ་དེ་ཡག་པོ་གུས་བརྩི་བྱེད་མི་འདུག་འཇིག་རྟེན་ཁམས་ཟེར་བ་དེ་ཡང་ཁྱད་མཚར་ཞེ་པོ་ཅིག་འདུག་མི་ཁ་ཤས་དེ་འདྲ་ཡོད་རེད། དེ་རེད། ངའི་པ་ཕ་དེ་མི་རོགས་པ་ཞེ་པོ་ལས་ཀ་བྱེད་འགྲོ་གི་རེད། མི་རོགས་པ། ཁོ་གི་འདི་ཚེམ་པོ་རྒྱག་ཡ་མི་འདུག་ང་ཚོ་སེ་ལ་ལ་མ་རེད། ཚེམ་རྒྱག་མཁན་ད་དེ་འདྲའི་གི་དུག་ལོག་བཟོ་མཁན་དེ་འདྲའི་ང་ཚོ་གི་ལུང་ཁུག་དེ་བ་ལ་པགས་ཚག་བཟོ་མཁན་སྐད་གྲགས་ཆེན་པོ་རེད། ད་པགས་ཚག་བཟོ་མཁན་སྐད་གྲགས་ཆེན་པོ་ཡིན་དུས་མི་གཞན་དག་པགས་ཚག་བཟོ་མཁན་ཟེར་བ་ཡིན་ན། རྫིག་པོ་འདྲ་བོ་བཤད་ཆོག་རེད་བ་ཡ། ད་ང་དུས་ཚོད་འདི་འདྲ་འདི་འདྲ་ཁོམ་མེད་ད། ང་གཅིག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 ་ཡིན་ད། གཉིས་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 མ་གཏོགས་ང་བྱེད་ཐུབ་མེད་ད་ལབ་ཡ་ཅིག་ཡོད་རེད། འདི་ཡོད་མ་རེད། ཕར་ཕྱོགས་མི་གཅིག་གིས། ཨེ་ཁྱོད་རང་ལས་ཀ་ད་ཚར་སོང་ན་དེའི་རྗེས་ནས་ང་ཡིན་ད་ཟེར་ལ། ཨ་ནི་དེའི་རྗེས་ནས་ང་ཡིན་ད། ཁྱོད་རང་ག་བ་བར་དུ་ཡོད། ང་གཅིག་གཅིག་གཅིག་བར་དུ་གཅིག་གཅིག་ཡིན། གཉིས་གཉིས་གཉིས། དེའི་རྗེས་ནས་ང་ཡིན་ད། དེའི་རྗེས་ནས་ད་ཤུགས་ལ་རྒྱབ་འདྲ་རྒྱག་རེད། ཁྱོད་ཁ་ཉིན་ང་དང་པོ་ནས་ང་ལ་ཡིན་པ། ཁྱོད་ལས་མ་སོང་། ཁྱོད་ག་རེ་བྱེད་དེ་ཡིན་པ། ཨ་ཁོ་གལ་ཡོད་པར་གལ་ཡོད་པ་ད་ཤུགས་ལ་ལས་ཡོད་ད་ཤུགས་ལ། ག་དུས་ཡིན་ན་བཀའ་ཅོག་ཅོག་ཅོག་རག་དེ་རུ་ཚོ་ཀོ་དེ་ཅི་ད་ཁོ་རང་དེ་དུག་ལོག་བཟོ་མཁན་རོ་ཡ། ཁོ་རང་ཕར་བཀའ་ཅོག་གཏོང་ཆོག་རོ། འོ་དེ་ཡོད་པར་པ་རོ་ཅན་གྱི་མི་དེ་ཚོ་གི་ད་ཁོ་ད་ཚོད་ལྟ་གཏོང་ཐུབ་ན་བཀའ་ཅོག་གཏོང་ཐུབ་ན་འགྲིག་འདུག་དྲན་ཡོད་ས་རེད་ལ། ཤི་མ་ཤི་བཀའ་ཅོག་གཏོང་། ཨ་ནི་ང་ཚོའི་ནང་མི་དེ་ཚོ་ཁོ་ལ་བཀའ་ཅོག་ཤི་མ་ཤི་གཏོང་རེད། ག་རེ་ཟེར་ན་གཞན་དག་དེ་ཚོ་ཡིན་ན་ཨེ་འདྲས་ཀྱི་དུག་ལོག་བཟོ་མཁན་ཡིན་པ་ཡིན་ན་ཕར་རྫིག་པོ་བཤད་ཆོག་རེད། ཁྱོད་ནི་ཅི་ཡོད་མ་རེད་ཟེར། མི་ཡི་ག་དུས་ཡིན་ན་བཀའ་ཅོག་ཅོག་མིའི་ལས་ཀ་ལས་པ་ནི་ངོམ་སོ་ནི་ཡོད་མ་རེད་ཟེར། ལས་ཀ་ལས་ནི་རྟག་པར་འགྲོ་དེ་རེད་ཟེར། མིའི་ལས་ངོམ་སོ་ནི་ཅི་ཡོད་མ་རེད། གཞན་དག་དེ་ཚོ་ཡིན་ན་ག་འདྲའི་ངོམ་སོ་འདུག་ཟེར། ཕར་རོགས་པ་བྱེད་ན་ཚུར་རོགས་པ་བྱེད་མཁན་ཡོད། ད་ཁོ་ག་ས་ག་ལ་བཀའ་ཅོག་ཅོག་ཅོག་རེད། འཇིག་རྟེན་ཟེར་བ་དེ་སྐད་ཆ་ཐོག་ཡང་ཁོང་ཁྲོ་ཁྱོན་ནས་མ་ལངས་བསྡད་པ་ཡིན་ན། འདི་གི་བཀའ་ཅོག་གཏོང་ས་ཡིན་པའི་བཟོ་འདྲ་ཆགས་བྱས་ནས་སྐྱེ་སྟངས་ད་ཡག་པོ་རོགས་དེ་ཚོ་འོ་དེ་རེད། ཡིད་སུན་ན། སྐྱོ་བར་འགྱུར་ལ་སྦྱིན་པའི་གི་དུས་ཀྱང་སྦྱིན་པ་གཏོང་ན་ཡང་། དགའ་བའི་གི་བསྟེན་པར་མི་བྱེད་པས་ཟེར་བ། ཁྱོད་རང་གི་ཁ་ལག་འདྲ་བོ་ཅིག་སྤྲད་བྱས་པ་ཡིན་ན་སྦྱིན་པ་གཏོང་བ་ཡིན་ན་ ཁོང་ཁྲོ་སྐྱོན་བརྗོད་བྱས་བསྡད་པ་ཡིན་ན་ཕ་ཇོ་མི་དེ་དགའ་བོ་ཡོང་མ་རེད་ཟེར་གི། ཁོ་ཅིག་མཉམ་དུ་འགྲོ་རོགས་བྱེད་ཀྱི་མ་རེད་ཟེར། ཁྱོད་རང་ཁ་ལག་ཅིག་སྤྲད་པ་ཡིན་ན་ཁ་ལག་དེ་ང་གྲོད་ཁོག་ལ་རྒྱག་མི་དེ་མི་དེ་མཉམ་དུ་འགྲོ་མི་བུ་སྟོག་པོ་ཞུ་གི་འདུག་ལབ་ཡ་ཅིག་ཡོད། འོ་དེ་ལབ་རེད། ཁྱོད་རང་གིས་ཁ་ལག་སྤྲད་དེ་རིང་ཨ་ནི་ཀྱི་ཁ་ལག་སྤྲད་ཁ་ལག་ཟོ་ནང་ལ་ཤོག་ལབ་པ་ཡིན་ན། མི་ཁོང་ཁྲོ་ཚ་བོ་བུ་སྟོག་པོ་ཞུ་གི་སི་ཊེ་སི་རྐྱང་རྐྱང་རེད་དེ་ཅོག་ཟེར་ན་ནང་ལ་ཅིག་ཤོག་ད། དེ་རིང་ངས་ཁ་ལག་བཟོ་དགོས། དེ་རིང་གི་ངས་ཡི་ཁྱོད་རང་དེ་ལ་འཁྱམ་ཤོག་ལས་ཀ་ཡོད་ཟེར། ལས་ཀ་མེད་ལ་དེ་ལ་འཁྱམ་ཤོག་ངས་ཁ་ལག་བཟོ་དགོས་ཟེར་ན་ཁ་ལག་ཟ་ཡོང་རོགས་བྱེད་ཀྱི་མ་རེད་ཟེར་ལབ། ག་རེ་ཟེར་ན་ཕ་ཇོ་སུ་བུ་དེ་སི་ཊེ་སི་རྐྱང་རྐྱང་རེད་ཡ། དེ་ཉལ་ཉལ་ཁྲོ་མོ་དེ་ལ་ང་རང་བཞག་ནས་ལྷོད་ལྷོད་བྱས་དེ་བྱས་ན་སྐྱིད་ཤོས་རེད། ད་ཁ་ལག་མེད་ན་འགྲིག་ས་རེད་ལབ་རོགས། འོ་དེ་ལབ་རེད་ཟེར། ཁྱོད་རང་ཁ་ལག་སྤྲད་ཡ་ཡོད་ན་ཟ་མཁན་རག་མ་རེད་ཟེར། ཁྱོད་རང་ཕ་ཇོ་མི་དེ་གི་སྦྱིན་པ་གཏོང་ནས་ཁ་ལག་སྤྲད་ནས་ཁ་ལག་བཟོ་ཡོད་སྐད་གཏོང་བ་ཡིན་ན་ཁོང་ཁྲོ་རྐྱང་རྐྱང་བྱས་བསྡད་པ་ཡིན་ན་ཡོང་མཁན་རག་མ་རེད། སུ་གཅིག་དགའ་གི་མ་རེད་ཟེར་ཁྱོད་རང་། ད་དེ་ཚོ་གང་ག་རང་སྟོང་རེད་ཟེར་ལབ། སོ་སོ་ཐོག་ན་རེད་ཟེར་ལབ་རོགས། ཁོང་ཁྲོ་ཟེར་བ་དེ་ལ། གསུམ་པ། ཉེས་དམིགས་བསྡུས་ཏེ་བསྟན་པ་ཟེར་བ། མཐོང་བའི་གི་ཉེས་དམིགས་དང་མ་མཐོང་བའི་གི་ཉེས་དམིགས་དང་མཐོང་བའི་ཉེས་དམིགས་ཟེར་བ་གཉིས་ཡོད། ག་རེ་ཟེར་ན། ཁོང་ཁྲོ་ལངས་སོང་བ་ཡིན་ན། ད་མ་མཐོང་བ་ལ། སྐྱེ་བ་རྗེས་མ་ངན་སོང་ལ་སྐྱེ་གི་རེད་ཟེར་བ། མིག་མཐོང་ཡ་མེད་ཀྱོག་རོ། མཐོང་ཡ་ཡོད་ཀྱོག་དེ་ལ། ད་ལྟ་ཁྱོད་རང་གྲོགས་པོ་གྲོགས་མོ་དང་མེད་པ་ཆགས་རེད། སེམས་ལ་བདེ་སྐྱིད་མེད་པ། ལུས་ལ་བདེ་སྐྱིད་མེད་པ། དཀའ་ངལ་ན་ཚ་སླེབས་པ་དེ་འདྲ་ཆགས་རེད། ད་དེ་གཉིས་འདི་མཉམ་དུ་བསྡོམས་ནས་བཤད་ཡིན་ཟེར་ལབ་རོ། ཁང་གི་ལུས་ཤེས་འདྲ་བོ་ལབ་རོ། མདོར་ན། ཁྲོ་བ་འདིར་གནས་པ། དེ་ནི་འགའ་ཡང་ཡོད་མ་ཡིན། ཁྲོ་བའི་དགྲ་ཡིས་དེ་ལ་སོགས། སྡུག་བསྔལ་དག་ནི་བྱེད་པར་འགྱུར་རོ་ཟེར། ང་ཚོ་འདི་དེ་ལ་སོགས་པ་འདྲི་ཞིང་། ཁྲོ་བའི་དགྲ་ཡིས་དེ་ལ་སོགས། ཀྱེ་ག་རེ་ཟེར། ཁྲོ་བའི་དགྲ་ནི། ད་ནི་ང་ནོར་དེ། ཀྱེ་ཀློག་དེ་ཁྱོད། ཚིག་རྗེས་མ་འདི་ང་དེ་རྒྱབ་ལོག་དེ། དེ་ནི་འགའ་ཡང་འདོད་པ་ཡིན། ད་རུང་འགྲིག་འདུག་དེ་ལ་ཡི་ལོག་ག་ཆི་ལ། ཨ་ལེ། མདོར་ན། ཁྲོ་བ་འདིར་གནས་པ། དེ་ནི་འགའ་ཡང་ འོ་བདག་གི་བུ་འདིར་ར་དེ་འདུག་ང་ཚོ་ལ་བ་འོ་བདག་རེ་བུ་འདིར་ར་དེ་འདུག་བ་དེ། འདིར། ལ་ག་ཅི་ཨ་རེ། ཨ་རེ་ཤ་ད་རོ་རེ་ཤ་ང་དེ་གོ་བ་རག་མ་སོང་། མདོར་ན། ཁྲོ་བའི། དེར་གནས་པ་བའོ་ད་ནི་པ་དེ་རེད་དོ། ཨོ་བའོ་ད་དྲི་མ་དེ་རེད། ཨོ་ད་རེད། ཨོ་དེ་ཏག་ཏག་རེད། ཨོ་དེ་མ་གཏོགས་པ་ལ། ད་རོ་རེད། དེ་བྱ་བ་ཡིན་ན་ངེད་ཚོ། དེ་ལ་འདི་ལ་ཟེར་ཡག་ཅོག་དེ་གོང་འགྲོ་ར། དེ་བྱ་བ་ཡིན་ན་ཕ་ཅོག་ཐོབ་པ་འདུག་ཟེར་ཡག་ཅོག་འདིར་ཟེར་ཡག་དེ། འདི་ལ་འདུག་ཚུར་ཤོག་དེ་འདི་ལ་བསྡད་ས་འདུག་ཟེར་ཡག་ཅོག་འདིར་ཟེར་བ་དེ་ཚུར་ཤོག་དེ་འདི་ལ་བསྡད་ས་འདུག་ཟེར་ཡག་དེ་ལ་གོང་འགྲོ་ར། སྐྱེ་སྟོབས་ཁེལ་གི་མ་རེད། འགྲིག་པ་རེད་རོ། བའོ་ད་འདི་པ་དེ་ལ་དེར་ཟེར་དུས། བདེ་བ་ལ་ཟེར་ལབ་རེད་རོ། མདོར་ན། ཁྲོ་བ་ཡོད་པ་ཡིན་ན། བདེ་བ་ལ་གནས་པ་ཡོད་མ་རེད་ཟེར་ལབ་རེད། བདེ་བ་ལ་གནས་ཡ་ཡོད་མ་རེད། བའོ་ད་འདི་པ་དེ་ཟེར་ལབ་པ་ཡིན་ན་བདེ་བ་ཟེར་ལབ་རེད། ཁོང་ཁྲོ་བྱེད་ན་ཟེར། ཁོང་ཁྲོ་བྱེད་པ་ཡིན་ན་ཨེ་ནི་ཝེ་ཟེར་ལབ་རོ། ཁོང་ཁྲོ་དེ་ཡོད་པ་ཡིན་ན། བདེ་བ་ལ་དུས་ནམ་ཡང་གནས་ཐུབ་མ་རེད། བདེ་བ་ལ་དུས་ནམ་ཡང་བསྡད་ཐུབ་མ་རེད། བདེ་སྐྱིད་ཡོང་མ་རེད་ཟེར་རོ། མདོར་ན། ཁྲོ་བ། དེར་གནས་པ། འདི་ནི་འགའ་ཡང་ཡོད་མ་ཡིན། དུས་ག་དུས་ཡིན་ན་ཡོང་མ་རེད། དེ་ལ་ཁྲོ་བ་ལས་ཁོང་ཁྲོ་ལབ་པ་རེད། ཁྲོ་བ་ཟེར་བ་དེ་ཁོང་ཁྲོ་རེད། ཁོང་ཁྲོ་གཅིག་པ་གཅིག་གྱུར་རེད། ཁྲོ་བ་ཟེར་བ་དེ་དང་ཞེ་སྡང་ཟེར་བ་དེ་དང་ཁོང་ཁྲོ་ཟེར་བ་དེ་ཚོ་གཅིག་པ་གཅིག་གྱུར་རེད་མིན། ཁྲོ་བའི་གི་ཨ་ནི་བདེ་བ་ལ་གནས་པ་དུས་ནམ་ཡང་ཡོད་མ་རེད། བདེ་བ་འགའ་ཡང་ཡོད་མ་ཡིན་ཟེར། ཁྲོ་བའི་དགྲ་ཡིས་དེ་ལ་སོགས། སྡུག་བསྔལ་དག་ནི་བྱེད་པར་འགྱུར་རོ་ཟེར་བ། ད་དེ་རེད་རོ། ཁྲོ་བའི་གི་དགྲ་ཟེར་དུས་ཁྲོ་བ་ཟེར་བ་དེ་ད་ང་ཚོ་གི་དགྲ་རེད་ཟེར་བ། ཨེ་ནི་མི་ཟེར་ཡ་ཅོ་ཁྲོ་བ་ཟེར་བ་དེ་ང་ཚོ་གི་དགྲ་ཡོད་ན་མེད་ན་དེ་ཆགས་བསྡད་ཡོད་རེད་ཟེར། དགྲ་ཡིས་ད་ག་རེ་ཟེར་བ་ཡིན་ན་ད་ལྟ་མང་པོ་ཅིག་ཤེས་སོང་། ལུས་ལ་བདེ་བ་སྤྲད་གི་མ་རེད། སེམས་ལ་བདེ་བ་སྤྲད་གི་མ་རེད། ཨ་ནི་ཀྱི་གཉེན་ཉེ་དེ་ཚོ་གང་ག་མེད་པ་བཟོ་གི་རེད་ཟེར་ལབ་སོང་། འོ་དེ་ལ་སོགས་ཟེར་ལབ་འོང་དུས་སོ་ཨང་ཟེར་ལབ་འོང་རེད་རོ། ཁྲོ་བའི་དགྲ་ཡིས་དེ་ལ་སོགས། སྡུག་བསྔལ་དག་ནི་བྱེད་པར་འགྱུར། ད་ཁྱོད་རང་ག་དུས་ཡིན་ན་སྡུག་བསྔལ་སྤྲད་གི་རེད་ཟེར་རོ། Make suffering ཟེར་ཡ་ཅོ། ད་སབ་ཕ་རིང་ག་དུས་ཡིན་ན་སྤྲད་གི་རེད། ག་རེ་སྤྲད་གི་རེད་ཟེར་ན་ལུས་བདེ་བ་མེད་པ་བཟོ་གི་རེད། སེམས་བདེ་བ་མེད་པ་བཟོ་གི་རེད། ཨ་ནི་སྤུན་ཉེ་ད་ཉེ་ཚ་ད་ག་རེ་ཡོད་པ་ཡིན་ན་གང་ག་དེ་ལ་ཆ་ཚང་དེ་ལ་མེད་པ་བཟོ་བཞག་གི་རེད། ཉི་མ་གཅིག་ཀློག་ག་ཉི་མ་སྲིད་པ་ཡིན་པས་མིང་། ལགས་སོ་རྒན་ལགས། ད་ང་ཡག་པོ་མེད་ནི་རྒན་ལགས་རོགས་པ་གནང་རོགས་གནང་། ཁྱེད་མར་ཁྱེད་ཀློག་ཞིག་གནང་དང་། ལགས་སོ། མདོར་ན་ལ་ངས་དེ་ནས་ཀློག་དགོས་རེད། ཨོ་དེ་ནས་ཀློག་དེ་ནས་ཀློག་ང་ཟེར། མདོར་ན་ཁྲོ་བས་འདིར་གནས་པ་དེ་ནི་འགའ་ཡང་ཡོད་པ་མ་ཡིན་པས། དེ་བས་ན་ཁྲོ་བའི་དགྲ་ཡི་སྔར་བཤད་པའི་ཉེས་དམིགས་དེ་ལ་སོགས་པ། དེ་རྗེས་སྡུག་བསྔལ་དག་ནི་བྱེད་པར་འགྱུར་བའི་རྒྱུ་ཕུལ་དུ་ཕྱིན་པའོ། ཨོ་ཡག་པོ་ཀློག་འདུག་ཁྱོད་ཡི་གེ་མང་པོ་ཀློག་མྱོང་ཡོད་ཀྱོག་རེད་ཤག་ཡི་གེ་ཀློག་མྱོང་མེད་ལ། དེ་ཨ་རི་ལ་སླེབས་ནས་གཞི་ནས་ཕྱི་དྲོ་ཉལ་ཁང་ལ་ལས་ཀ་བྱེད་ས་རྒྱ་ལ་འདི་ལ་ག་རེ་ཟེར་གྱི་ཡོད་རེད། འདི་ལ་ག་རེ་ཟེར་གྱི་ཡོད་རེད་ཟེར། འདི་ཀ་ཁ་འདྲ་ཞིག་ཤེས་ཀྱི་ཡོད་པ། ཨ་ལེ། འུ་ཚོ་བྱེད་རྒྱུ། ལགས་སེ། ད་འདི་ནི་འདི་རེད་འདུག་མདོར་ན་ཟེར་བ། ཁྲོ་བའི་བདེ་བར་གནས་པ་དེ་ནི་འགའ་ཡང་ཡོད་པ་མ་ཡིན་ཏེ། ཁོང་ཁྲོ་ལ་བརྟེན་ནས་བདེ་སྐྱིད་དང་ལྡན་པའི་སྒོ་ནས་གནས་པ་ཟེར་བ་དེ་རྩ་བ་ཉིད་ནས་ཡོང་མ་རེད་ཟེར་བ། ཧེ་པི་ལི། ཨ་ནི་བདེ་བ་ཟེར་བདེ་ཡག་ཟེར་བ་དེ་རྩ་བ་ཉིད་ནས་ཡོད་མ་རེད། ཁྱོད་རང་ཁོང་ཁྲོ་ལངས་བྱས་ཏེ་སྐྱིད་པོ་བྱས་བསྡད་བསྡད་ཀྱོག་མི་ཁོང་ཁྲོ་ལངས་སྐྱིད་པོ་བསྡད་བསྡད་ཀྱོག་དེ་སུ་གཅིག་ཡོད་མ་རེད། ཡོད་མ་ཡིན་པས། དེ་བས་ན་རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་། That's why ཟེར་བ། ཁྲོ་བའི་དགྲ་ཡིས། ད་ཁྲོ་བ་ཟེར་བ་དེ་དགྲ་རེད། ང་ཚོ་གི་རོ་ཁོང་ཁྲོ་ཟེར་བ་དེ་དགྲ་ཡིས། ད་ག་རེ་བྱེད་རེད་ཟེར་ན། སྔར་བཤད་པའི་ཉེས་དམིགས་དེ་ལ་སོགས་པ། སྔར་བཤད་པའི་གི་ཉེས་དམིགས་ཟེར་ལ་འོང་དུས་སྔར་བཤད་པའི་གི་སྐྱོན་ཆ་ག་རེ་ག་རེ་ཡོད་རེད་ཟེར་བ་ཡིན་ན། ཁོང་ཁྲོ་ལ་བརྟེན་ནས་ལུས་བདེ་བ་མེད་པ། སེམས་བདེ་བ་མེད་པ། ཨ་ནི་དགའ་ཉེ་སྤུན་མཆེད་མེད་པ་བཟོ་གི་རེད། གང་ག་མེད་པ་བཟོ་གི་རེད་ལ་སོགས། དེ་ལ་སོགས་པ། འདི་ཕྱིའི་སྡུག་བསྔལ་དག་ནི། འདི་ཟེར་དུས་ཚེ་འདི་ལ་ལབ་པ་རེད་རོ། ཚེ་འདི་ལ་ལུས་ལ་བདེ་བ་མེད་པ། སེམས་ལ་བདེ་བ་མེད་པ། ཨ་ནི་ནང་མི་དང་སྤུན་ཀྱག་དང་གང་ག་དེ་ལ་ཆ་ཚང་མ་འཆམ་པ་བཟོ་གི་རེད། ཕྱི་ཟེར་དུས་ཚེ་ཕྱི་མ་ལབ་པ་རེད། ཚེ་ཕྱི་མ་ལ་ད་ལྟ་དགེ་བ་བསགས་བཞག་ཀྱོག་དེ་ཐམས་ཅད། བསྐལ་པ་སྟོང་དུ་བསགས་པ་ཡི། བགྱིས་དང་དེར་བྱེད་ཁྱོད་ལ་སོགས། ལེགས་བྱས་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་ཅན་གྱིས་འཇོམས་པར་བྱེད་ཟེར་ལབ་འོང་དུས། བསྐལ་པ་སྟོང་ཕྲག་མང་པོ་བསགས་བཞག་ཀྱོག་དགེ་བ་དེ་ཐམས་ཅད་ཁོང་ཁྲོ་ཅན་གྱིས་མེད་པ་བཟོ་བཞག་གི་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཁོང་ཁྲོ་ཟེར་བ་དེ་ལ་ཉེས་པ་བྱེད་ས་ཅིག་ཡོད་མ་རེད། བྱེད་པར་འགྱུར་བའི་གི་རྒྱུ་ཕུལ་དུ་ཕྱིན་པའོ། ད་ག་རེ་ཟེར་བ་ཡིན་ན། སྡུག་བསྔལ་སྤྲད་པའི་གི་རྒྱུ། ད་སྡུག་བསྔལ་སྤྲད་པའི་གི་སྡུག་བསྔལ་བཟོ་མཁན་གྱི་རྒྱུ་ཤུགས་ཆེ་ཤོས་ནང་གི་ཆེ་ཤོས་དེ་ཁོང་ཁྲོ་ཟེར་བ་དེ་རེད། ད་འདི་ལས་ལྷག་ཟེར་ཅིག་ཨ་ནི་སྡིག་པ་ཟེར་དགོས་ན་འདྲ། ཨ་ནི་སྡུག་བསྔལ་བཟོ་ཡི་ཡོད་མ་རེད། ཚེ་འདི་ལ་སྡུག་བསྔལ་སྤྲད་ཀྱི་རེད། ཚེ་ཕྱི་མ་ལ་སྡུག་བསྔལ་སྤྲད་ཀྱི་རེད། ད་ཁོང་ཁྲོ་གི་སྡུག་བསྔལ་རྐྱང་རྐྱང་སྤྲད་ཀྱི་རེད། བཟོད་པ་ཟེར་བ་དེ་གོང་། གཉིས་པ་བཟོད་པའི་གི་ཕན་ཡོན་བསམ་པ་ནི། ད་བཟོད་པ་སྒོམ་པ་ཡིན་ན་ཕན་ཡོན་ཟེར་བ་དེ་བེ་ནི་ཕིཊ་ལབ་རོ། བཟོད་པ་སྒོམ་པ་ཡིན་ན་ཕན་ཡོན་ག་རེ་ཕན་ཐོགས་ག་རེ་ཡོད་རེད་ལབ་འོང་དུས་ད། ད་དེ་རུ་ང་ཚོ་ཁོང་ཁྲོ་ཅིག་ཤེས་ཤེས་ཤེས་བྱས། ཁོང་ཁྲོ་སྡུག་ཅག་རེད་རྐྱང་རྐྱང་ལབ་བྱས་བཟོད་པ་དེ་ཟེར་ཕན་ཡོན་ཅིག་མ་ཤེས་ན། ཨ་ནི་ཕན་ཐོགས་ཟེར་མཁན་མེད་རོ། ད་བཟོད་པ་དེ་ལ་སྒོམ་པ་ཡིན་ན་ཕན་ཐོགས་ག་རེ་ཡོད་ཟེར་ན། གང་ཞིག་བྲན་དུ་ཁྲོ་འཇོམས་པ། དེ་ནི་འདི་དང་གཞན་དུ་བསྟན། གང་ཞིག་མི་སུ་དང་སུ་ཡིན་པ་ཡིན་ན་ཟེར་བ་ལབ་རོ། ཧུ་ཨི་ཝར་ཟེར་ཡ་ཅོ་མི་སུ་དང་སུ་ཡིན་པ་ཡིན་ན། བྲན་དེ་ཟེར་རིག་པ་བྲན་ལབ་ཡ་ཡོད་ང་ཚོ་ཕོ་ཀོ་སི་བྱེད་ཡ་ཅོ་རིག་པ་ཞེ་པོ་ཅིག་བྲན་བྱས་ནས་ཁྲོ་འཇོམས་པ་ཟེར་དུས་ཁོང་ཁྲོ་དེ་མེད་པ་བཟོ་ཐུབ་པ་ཡིན་ན་ཟེར་བ། ཁོང་ཁྲོ་དེ་འཇོམས་ཟེར་བ་དེ་ཌི་སི་ཊྲོའི་བྱེད་པ་དེ་ཁོང་ཁྲོ་འཇོམས་པ། དེ་ནས་དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན་དེ་ནས། ཁོང་ཁྲོ་འཇོམས་པ་དེ་ག་རེ་ཡོང་གི་ཟེར་ན། འདི་དང་ཚེ་འདི་དང་བྱས་ཚེ་འདི་ཨ་ནི་བདེ་སྐྱིད་ཡོང་གི་རེད། གཞན་དུ་ཟེར་དུས་སྐྱེ་བ་གཞན་དག་སྐྱེ་བ་ཕྱི་མ་ལ་ཡང་བདེ་ཟེར་དུས་བདེ་སྐྱིད་ཡོང་གི་རེད། གང་ལྟར་ཁོང་ཁྲོ་དེ་མེད་པ་བཟོ་ཐུབ་པ་ཡིན་ན་ཚེ་འདི་ལ་བདེ་སྐྱིད་ཡོང་གི་རེད་ལ་ཚེ་ཕྱི་མ་ལ་ཡང་བདེ་སྐྱིད་ཡོང་གི་རེད། ད་དེ་རེད། ད་ང་ཚོ་ཚེ་ཕྱི་མ་ཟེར་བ་དེ་མིག་གིས་མཐོང་ཐུབ་ཡོད་མ་རེད། ད་ང་ཚོ་ཡིད་ཆེས་སྟེང་ནས་འགྲོ་ཡ་རེད་དེ། ཚེ་འདི་ལ། མི་དེ་ཁོང་ཁྲོ་ག་ཚོད་ཙམ་ཉུང་བ་མི་ལྷུག་ལྷུག་ཅིག་ཡོད་པ་ཡིན་ན། བདེ་སྐྱིད་100%ནས་100་ཁེགས་རེད། ད་དེ་ད་དོགས་པ་ཁོ་རང་ཡོད་མ་རེད། མི་ལྷུག་ལྷུག་ཡོད་ཅོག་ཅིག་ཡོད་ན། ང་ཚོ་ཆུ་ཚོད་གཅིག་མཉམ་དུ་སོང་བ་ཡིན་ན། ང་ཚོ་སྐྱིད་པོ་ཞེ་པོ་ཅིག་འདུག་མི་ལྷུག་ལྷུག་ཡོད་ཅོག་དེ་སྐད་ཆ་འདྲ་བཤད་དེ་ས། སི་ཊེ་རེ་སི་ཞེ་དྲག་མེད་ཅོག་ལྷུག་ལྷུག་ཡོད་ཅོག་ཨ་ནི་ང་ཚོ་ལ་བདེ་སྐྱིད་ཡོད་ན། མི་ཚེ་ཁོ་རང་ཡོད་རོགས་དེ་གི་བདེ་སྐྱིད་དེ་ཁོ་ག་རེ་ཟེར་ན་སུ་མཉམ་དུ་སོང་ན་ལྷུག་ལྷུག་འགྲོ། ང་ཚོ་ཁོ་མཉམ་དུ་སོང་དུས་བདེ་སྐྱིད་སྤྲད་ཡོད་ན་ཁོ་རང་ཁོ་རང་བདེ་སྐྱིད་ཡོད་ཡོད་རོགས། མི་ཁ་ཤས་སྐྱིད་པོ་གཅིག་མི་འདུག་སེམས་ཁྲལ་རྐྱང་རྐྱང་བུ་རྐྱང་རྐྱང་ཐང་ནས་པ། དབུགས་རིང་པོ་འདྲ་བོ་རྐྱང་རྐྱང་གཏོང་པ་རོགས་ཀྱི་དེ་ན་ས་རེད་བསམ་སོང་། འདྲ་བོ་རྐྱང་རྐྱང་ལ་སེམས་ཁྲལ་རྐྱང་རྐྱང་བྱེད། ཨ་ནི་ཁོང་ཁྲོ་ལོ། དང་པོ། ཁོང་ཁྲོ་ཡོང་ས་དེ་གཙོ་བོ་ཡིད་མི་བདེ་བ་ལ་བརྟེན་ནས་ཁོང་ཁྲོ་ཟེར་བ་དེ་སླེབས་རེད་ཟེར་ལབ་རེད། ཁོང་ཁྲོ་སྐྱེ་བའི་གི་རྒྱུ་གཙོ་བོ་དེ་སེམས་མ་སྐྱིད་པ་ལ་བརྟེན་ནས་ཡོང་རེད་ཟེར་ལབ། སེམས་མ་སྐྱིད་པ་ག་ཚོད་ཙམ་ཡོང་ན་ཁོང་ཁྲོ་མང་སླེབས་རེད་ད་གང་ལྟར། དེ་ལ། དེ་ཡང་གཞན་དུ་འདས་ལས་དེ། ཕྱི་ག་འདྲ་ཧ་གོ། ཕྱི་མ་ཚེ་ད་ད་ལྟ་དང་ནི་རྗེས་མ་ལ་ཡིན་པ། གཞན་ལ་དེ་ན་ན། ག་འདྲ། ཚེ་འདི་དང་སྐྱེ་བ་གཞན་དག་ཟེར་ལབ་དགོས་རེད། ཨ་ལས་གཞན་སྐྱེ་བ་གཞན་དག་ལ་འོ་ཨ་ལས་ན། སྐྱེ་བ་གཞན་ལབ་དགོས་རེད། ཨ་མ་འཆི་མེད་ཀྱི་ལོ། ལགས་སོ་ལགས་རྒན་ལགས། ལགས་སོ་ལགས་སོ། ལགས་སོ་རྒན་ལགས། ཁོང་ཁྲོའི་ཉེས་དམིགས་ལེགས་པར་བསམས་ནས་གང་ཟག་གང་ཞིག་བསྒྲིམས་ཏེ་ཁྲོ་བ་འཇོམས་པ་དེ་ནི་ཚེ་འདི་དང་ཚེ་གཞན་དུ་བདེ་བ་འབའ་ཞིག་གི་རྒྱུ་ཡིན་པས། དེ་སྤོང་བ་ལ་འབད་པར་བྱ་སྟེ། དེ་མ་སྤངས་ན། འཇམ་དཔལ་རྣམ་པར་རོལ་པའི་མདོ་ལས་གསུངས་པ་ལྟར་ཉེས་དམིགས་ཤིན་ཏུ་ཆེ་བས་སོ། གཉིས་པ། བཟོད་པ་སྒྲུབ་པའི་ཐབས་ཡིད་ལ་བྱ་བ་ལ་གཉིས། ཁོང་ཁྲོའི་རྒྱུ་དགག་པར་བྱ་བ་དང་། བཟོད་པའི་ཕན་ཡོན་བསྒོམ་པའོ། དང་པོ། ལགས་སོ། ད་འགྲིག་ས་རེད། ལགས་སོ་ལགས་སོ། ཨོ་ལགས་སོ། ད་དེ་ངེད་ཀྱི་དེ་ཚིག་རིང་པོ་དེ་ཁྱོག་ས་སྐར་མ་གཅིག་ནས་ཚར་བ་སོགས་ཀྱི་གོ་བ། ཁོང་ཁྲོའི་ཉེས་དམིགས་ཟེར་དུས་ཁོང་ཁྲོ་གི་སྐྱོན་ཆ་ལ་བར་ལེགས་པར་བསམ་ནས་བསམ་བློ་ཡག་པོ་ཅིག་གཏོང་ནས། གང་ཟག་གང་ཞིག་སུ་དང་སུ་ཡིན་པ་ཡིན་ན། བསྒྲིམས་ཏེ་ཟེར། རིག་པ་ཞེ་པོ་ཅིག་བསྒྲིམས་ཟེར་ཡ་ཅོ། ང་ཚོ་བསམ་བློ་ཡག་པོ་གཏོང་ཟེར་ཡ་ཅོ། ཁྲོ་བ་འཇོམས་པ་དེ་ནི་ཁོང་ཁྲོ་མེད་པ་བཟོ་བ་དེ་ནི་ཚེ་འདི་དང་ཚེ་གཞན་དུ། ཚིག་འགྲེལ་དེ་དེ་འདྲ་རྒྱབ་དང་སྐལ་བཟང་དཔལ་མོ་དེ་ལ་ཚེ་འདི་དང་ཚེ་གཞན་དུ་བདེ་བ་འབའ་ཞིག་གི་རྒྱུ་ཡིན་པས། བཟོད་པ་ཟེར་བ་དང་སྒོམ་ཐུབ་པ་ཡིན་ན། ད་དངོས་གནས་ཀྱི་བདེ་སྐྱིད་རྒྱུ་རང་རེད་ཟེར་དེ་རོ། ད་དེ་100%་རེད་རོ། སོ་སོ་མཉམ་དུ་འགྲོ་རོགས་དང་སོ་སོ་འཚོ་བ་མཉམ་དུ་སྐྱིད་རོགས་དང་བཟོད་པ་ག་ཚད་ས་སྒོམ་ཐུབ་ན་ཕར་ཕྱོགས་དེ་ཡང་སྐྱིད་ཀྱི་རེད། སོ་སོ་ཡང་སྐྱིད་ཀྱི་རེད། ཨ་ནི་ཕར་ཕྱོགས་དེ་སྐྱིད་པོ་མེད་པ་ཆགས་སོང་ན་སོ་སོ་ལྷན་སྐྱེས་ཀྱི་སྐྱིད་པོ་མེད་པ་ཆགས་འོང་རེད། ད་ལས་ཀ་ལས་རོགས་ཡིན་ན་འདྲ་ག་རེ་ཡིན་ན་མ་ན་སྐྱིད་པོ་མེད་པ་ཆགས་འོང་། རྒྱུ་འབའ་ཞིག་ཡིན་པས་དེ་སྤོང་བ་ལ་འབད་པར་བྱའོ་ཟེར་ལབ་འོང་དུས་ད་ག་རེ་ཟེར་ན་ང་ཚོ་ཁོང་ཁྲོ་དེ་སི་ཊོབ་བྱེད་ཡག་ལ་དཀའ་ལས་རྒྱབ་དགོས་རེད་ཟེར་རོ། དེ་མ་སྤོང་ན་ཁོང་ཁྲོ་སྤོང་མ་ཐུབ་ན། འཇམ་དཔལ་རྣམ་པར་རོལ་པའི་གི་མདོ་ལས་སོ། སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་ཆ་ཅིག་གི་མིང་རེད་རོ། འཇམ་དཔལ་རྣམ་པར་རོལ་པའི་མདོ་ཟེར་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་དཔེ་ཆ་ཅིག་གི་མིང་རེད། དེའི་ནང་ལ་ག་རེ་གསུངས་འདུག་ཟེར་ན་གསུངས་པ་ལྟར་ཉེས་དམིགས་ཤིན་ཏུ་ཆེའོ། ད་ཉེས་དམིགས་ལབ་འོང་དུས་སྐྱོན་ཆ་ལབ་རེད་རོ། འོ་སྐྱོན་དཔེ་ཆེན་པོ་རེད་ལབ་རོ། འཇམ་དཔལ་རྣམ་པར་རོལ་པའི་མདོ་ལ་གསུངས་པ་ནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ། ཕན་དང་བདེ་བ་འབྱུང་བ་མ་ལུས་ནས། སྤྱན་རས་གཟིགས་དབང་བསྟན་འཛིན། བྱམས་པའི་གཟིགས་ནུས་པ་དོན་ལྡན་མཆོག་གིས། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་བཟང་ཆེ། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།